ཡ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་ཡང་ཐོབ་རྒྱག་གོ་རྒྱག་ཡང་འགྱོ། ཁྱུག་ཅིག་ཁྱེད་རང་ཚོ་དང་མཉམ་དུ་ལ་ཡང་སྐད་བཤད་ཀྱི་འདུག་ད་རིང་ད་གོ་སྐབས་དེ། སྤྱི་བཏང་གི་ད་ད་ར་ཞོགས་ཀས་ནས་ད་དཀོན་མཆོག་གསུམ་ད་རིང་ལས་ཀ་ལ་འགྲོ་མེད་རོ། ལས་ཀ་བཅས་བྱེད་མེད་ལབ་ན་འགྲིག་གི་འདུག་ད་ཞོགས་ཀས་ནས་ཨ་ནི་ལས་ཀ་གལ་ཆེ་ཤོས་ལབ་དགོས་རོ། ད་ང་ཚོ་ང་རང་ཚོ་གི་ད་ནམ་རྒྱུན་དྲ་རྒྱ་ནང་ལོགས་ལ་ཨ་ནི་སྐད་ཆ་ད་སྤྱི་ཚོགས་སྒང་དང་དམིགས་བསལ་གྱི་ད་གོང་ས་མཆོག་དང་འབྲེལ་བའི་ཐོག་ནས་ད་ང་ཚོ་ཨ་ནི་ཚིག་གཅིག་ཡིན་ན་ཡང་མི་འདུག་གཅིག་གོང་ས་མཆོག་ལ་ད་མཚན་སྨད་ཞུ་ཡ་དང་དེ་འདྲས་ཀྱི་ལས་འགུལ་སྤེལ་མཁན་སུ་ཡིན་ན་ང་ཚོའི་གི་ད་བོད་པ་ཡིན་ན་འདྲ། ཕྱི་ལོགས་རྒྱ་མི་ཡིན་ན་འདྲ་སུ་མོ་གོ་སུ་ཡིན་ན་རོ། ང་ཚོ་འདི་ལ་མཐའ་གཅིག་ཏུ་ངོ་རྒོལ་བྱེད་ཡ་ཅིག་དང་མཐའ་གཅིག་ཏུ་ང་ཚོ་འདི་ལ་ད་ཅིག་ཁ་གཏད་བྱེད་ཡ་གི་ཨ་ནི་ང་ཚོ་ད་སོ་སོ་ཡིན་ན་ཁས་ལེན་འདྲ་བོ་ཅིག་ལབ་དགོས་རོ། འོ་འདི་འདྲ་འདྲ་བོ་བྱེད་ཀྱི་ཡོད་རོ། ཡིན་ནའི་ད་ད་རིང་ཉིན་མོ་འདི་ལ་ཨ་ནི་གནས་ཚུལ་ད། གནས་ཚུལ་ཡོང་སྟངས་དང་ཨ་ནི་འདི་ཚོ་ལ་ཡག་པོ་བྱས་ནས་ཅིག་ལྟ་ཡོང་དུས་ཙམ་པ་ལ་ད་བསམ་བློ་བཏང་རོགས། བསམ་བློ་ག་ཚོད་བཏང་ན་ད་འདོད་ཏོག་ཙམ་ཅིག་སེམས་པ་སྐྱོ་རུ་ཆགས་ཡ་ཅིག་དང་སྐྱོ་ལང་ལང་འདྲ་བོ་ཅིག་དང་མི་འདོད། ད་འདི་དང་འདི་དང་སྦྲགས་ནས་ཨ་ནི་ང་ཚོའི་གི་ད་བོད་པའི་རོ། བོད་པ་གི་ཨ་ནི་ཇབ་ག་འདྲ་སྐྱེལ་གྱི་ཡོད་མེད་རོ། ང་རང་ཚོ་གི་ཨ་ནི་མི་གི་ད་ནོར་འཁྲུལ་ག་བ་ག་བ་ལ་ཤོར་གྱི་ཡོད་མེད་ད་ད་རིང་འདི་ལ་དཔེ་གལ་ཆེན་པོ་རེད། ད་ང་ཚོ་འདི་ལས་ལྷག་ག་རོ་ལུང་པ་ཤོར་ཚར། ད་ང་ཚོ་ལ་ལུང་པ་ནི་ཡོད་མ་རེད་རོ། ད་ང་ཚོ་ལ་ཡོད་ཡ་དེ་ཨ་ནི་རྒྱལ་བ་རིན་པོ་ཆེ། ད་ཁོང་ལས་ལྷག་པ་ཅིག་ད་ང་ཚོ་ལ་སུ་བྱས་ཡོད་མ་རེད་རོ་ཡ། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ད་རིང་དེ་ཅིག་འཛམ་བུ་གླིང་ཁག་ནས་ཨ་ནི་ཅིག་ད་ག་ལ་འོར་སྐྱོན་བརྗོད་སྐྱོན་བརྗོད་བྱེད་དུས་ཙམ་པ་ལ་ཨ་ནི་ད་མི་ཚང་མས་ཀྱི་ཚོར་བ་ཅིག་སྟོན་གོ་ར་ད་རོ། སྐྱོན་བརྗོད་མང་པོ་ཅིག་བྱེད་དུས་ཙམ་པ་ལ་ད་ཚོར་བ་འདྲ་མ་འདྲ་སྟོན་གོ་ར་རོ། ཨ་ནི་སྤྱི་ཚོགས་ཀྱི་དྲ་རྒྱ་ནང་ནས་དམིགས་བསལ་གྱི་ད་གོང་ས་མཆོག་ཆོས་ནས་ད་ལྟ་བར་དུ་གོང་ས་མཆོག་མགོ་མ་ཚོས་མཁན། གོང་ས་མཆོག་ཁོ་རང་ད་ཅིག་ཁ་ཤས་ད་གོང་ས་མཆོག་ག་རེ་ཡིན་མིན་ཧ་མ་གོ་མཁན་མི་འདུག་ཨ་ནི་གོང་ས་མཆོག་སྒང་ལ་གང་སྐུ་ཅིག་མགོ་མ་ཚོས་ནས་ཨ་ནི་ཡང་འདི་འདྲས་ཀྱི་མི་འདི་འདྲས་ཀྱི་ད་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་ཨ་ནི་ཡང་ཅིག་བསམ་ཚུལ་བཤད་སྐོར་ད་དེ་ཚོ་གང་བསམ་ཚུལ་ག་རེ་ཡིན་མིན་ལ་མ་ལྟོས་པ་བྱས་ང་ཚོ་བོད་པའི་བོད་པ་ཚོ་དངོས་གནས་ཁོ་རང་ཅིག་ད་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་ལབ་ན་འདི་མ་གཏོགས་ནི་ཡོད་མ་རེད་རོ་ཡ། དེ་འདྲ་ཡིན་དུས་ཙམ་པ་ལ་ད་ད་རིང་འདི་ལ་སོ་སོ་བོད་པ་ཅིག་ཡིན་པ་ར་ཅིག་ཡིན་ན་ད་འདི་ཚོ་ལ་མི་ནོར་དེ་རྒྱོ་འདི་ཚོ་ལ་ཨ་ནི་ཅིག་འགྲེལ་བཤད་རྒྱག་ཡ་གི་གོ་སྐབས་བྱུང་བས། དྲི་བ་དང་པོ་དེ་ལ་ང་ད་ར་ཞོགས་ཀས་ནས་ངེད་ཀྱི་ཨ་ནི་ཅིག་སྤྱི་ཚོགས་ཀྱི་དྲ་རྒྱ་དང་ཨ་ནི་ཐ་ན་དེ་བ་ལ་ཅིག་གནས་ཚུལ་འཛམ་བུ་གླིང་གི་གསར་འགྱུར་བཀོད་མཁན་སྐད་གྲགས་ཆེན་པོ་དེ་ཚོ་ལབ་དགོས་རེད་བ། གསར་འགྱུར་བཀོད་མཁན་ཆེན་པོ་དེ་ཚོ་འདི་ཚོའི་གི་སྒང་ལ་ཁ་གཏད་ཀྱི་ཆེད་ལ་འདི་ཚོ་ལ་གོ་ནོར་ཐེབས་དེ་རྒྱོ་དང་ཨ་ནི་མཐོང་ཚུལ་སོ་སོ་གི་ད་ཅིག་མཐོང་ཚུལ་འདི་ཚོ་ནོར་བསྡད་རྒྱུ་འདི་ཚོ་ཡིན་པ་འདི་ཨ་ནི་འགྲེལ་བཤད་རྒྱག་ཡ་གི་གོ་སྐབས་བྱུང་བས་ལབ་ནས་ངས་བོད་པ་ཚང་མ་ལ་དྲི་བ་ཅིག་ཡིན། དྲི་བ་དངོས་གནས་ཁོ་རང་ད་རིང་འདི་དྲི་བ་དེ་ལ་ཆབ་སྲིད་གང་སྐུ་ཅིག་མེད་རོ་ཡ། དངོས་གནས་ཁོ་རང་ཨ་ནི་ང་སྤྱི་བཏང་གི་རོ་ཡ། རྒྱལ་ཁབ་དང་འདི་ཚོ་ཅིག་རྒྱལ་ཁབ་དང་འདི་ཚོ་ལ་དཔེ་ག་རེ། ཨ་མ་ལ་སྤྲད་དེ་ལབ། ཨ་མ་ལ་སྤྲད་དེ་ལབ། སྒོ་རྒྱབ། སྒོ་རྒྱབ་ཤིག་ཨ་ནི་སྤྱི་བཏང་རྒྱལ་ཁབ་དང་འདི་ཚོ་དཔེ་གལ་ཆེན་པོ་ཡིན། ཡིན་ནའི་ང་ཚོ་ལ་བོད་པ་དམིགས་བསལ་གྱི་བོད་པ་ལ་རྒྱལ་ཁབ་ལས་ལྷག་ག་ད་ལྟའི་རྩིས་གཞི་ལ་ཨ་ནི་གོང་ས་མཆོག་རེད་དེ་རོ་ཡ། གོང་ས་མཆོག་མེད་པ་ར་ཅིག་ཡིན་ན་ང་ཚོ་ལ་ཕལ་ཆེར་ད་ཉི་མ་ཤར་ཡ་མེད་པ་འདྲ་བོ་ཅིག་ད་ང་ཚོ་བོད་པའི་གི་ད་བོད་པ་ནག་ཁུང་ནང་ལ་བསྡད་ཡོད་སྐྱོ་འདྲ་བོ་ཅིག་ད་བོད་པ་ད་བོད་པའི་མགོ་སྒང་ལ་ཉི་མ་ཏོག་ཙམ་ཤར་འདུག་ལབ་ན་ཉི་མ་དེ་ད་རྒྱལ་བ་རིན་པོ་ཆེ་འདྲ་བོ་ཅིག་ལ་ངོས་འཛིན་བྱས་ནས་བསྡད་མཁན་ཅིག་ག་ རེ་ད་ཁྱོད་ག་ཚོད་ངུ་ཡ་ཡིན་པས་ད་རིང་ཉི་མ་གཅིག་ལ། ག་བྱེད་སོང་ཨ་མ། གཅིག་སྤྲད་ད་ད་ཚེ་རིང་ཡ་མེད་ན། ཨོ་ཁེ། ཡ་ད་བཅུག་བཅུག་སྐུ་མཁྱེན། སྒོ་རྒྱབ་ད། ལོ། ཚེ་རིང་། སྒོ་མ་འཐེན་ཨ། ད་བྱི་རིལ་ཞུ་ཟ་གི་འདུག་འོ་འདི་འདྲ་རེད་རོ། འདི་ཡིན་དུས་ཙམ་པ་ལ་ད་ད་རིང་འདི་ལ་ངེད་ཀྱི་དོན་དག་ད་གཙོ་བོ་འདི་ནོར་འཁྲུལ་དང་པོ་འདི་ག་པར་ཤོར་ཤག་བྱས། ཨ་ནི་ང་བོད་པ་དཀྱུས་མ་ཅིག་ཡིན་པའི་ཆ་ནས་སྤྱི་བཏང་གི་བསམ་བློ་བཏང་སྟངས་དེ་ང་ཚོ་བོད་པ་ད་གོང་ས་མཆོག་ལ་དད་པ་ཡོད་རེད་རོ་ཡ། ཨ་ནི་གོང་ས་མཆོག་ད་དངོས་གནས་ཁོ་རང་སེམས་པ་གཏིང་ནས་འཛམ་བུ་གླིང་འདིའི་སྟེང་ལ་གོང་ས་མཆོག་ལ་དད་པ་ཆེ་ཤོས་དེ་བོད་པ་རེད་བསམ་གྱི་ཡོད་རོ་ཡ། ནམ་རྒྱུན་ད་ནམ་རྒྱུན་དུ་ཨ་ནི་གོང་ས་མཆོག་ལ་མཇལ་ཁ་ཞུ་ཡ་དང་དེ་འདྲའི་སྐབས་ལ་བོད་པ་ལ་ཏོག་ཙམ་མཇལ་ཁ་ཉུང་ང་། དུས་ཚོད་ཐུང་ང་། ཨ་ནི་ཕྱག་མཛོད་དང་འདི་གཡས་གཡོན་གྱི་ད་ཕར་ལམ་སང་ལམ་སང་འབུད་རྒྱག་བཏང་ཅིག་འབུད་རྒྱག་བཏང་ནས་བཏང་ཡ་འདྲ་བོ་དང་འདིའི་རིགས་འདི་ང་ནམ་རྒྱུན་ནས་ང་ཞེ་དྲག་དགའ་གི་མེད། མི་བར་ལ་དབྱེ་བ་ཕྱེ་རྒྱུ་འདྲ་བོ་ཅིག་མཐོང་གི་ཡོད་རོ་ཡ། ད་འདི་གོང་ས་མཆོག་གིས་འཛམ་བུ་གླིང་འདིའི་སྟེང་ལ་ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ལ་ཨ་ནི་གཟིགས་ཕྱོགས་གཅིག་པ་ཡིན་པ་འདི་ངེད་ཀྱིས། ད་ཁྱོད་རང་ཕར་རྒྱུགས་དང་ང་སྐད་ཆ་བཤད་ཀྱི་ཡོད་དེ། ཨོ་ཁེ། སྐད་མ་རྒྱག་ཨོ། ད་གོང་ས་མཆོག་གིས་ང་ཚོ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཨ་ནི་གཟིགས་སྟངས་གཅིག་པ་ཡིན་པ་ཅིག་དང་རོ། ཨ་ནི་ད་ག་ལ་འོ་རེད། ཨ་ནི་སྤྱི་བཏང་གི་ང་ཚོ་མཇལ་ཁ་ཞུ་དུས་ཙམ་པ་ལ་ཡིན་ན་འདྲ། བོད་པ་ལ་མཇལ་ཁ་གནང་སྟངས་དང་ཨ་ནི་ཕྱི་ལོགས་མི་དེ་ཚོ་དངོས་གནས་ཁོ་རང་གོང་ས་མཆོག་ལ་དམ་བཅུག་ཡ་འདྲ་བོ་དང་། གོང་ས་མཆོག་ལ་དཔེ་ཐག་ཉེ་བོ་བཏང་ཡ་འདྲ་བོ་དང་། གོང་ས་མཆོག་ལ་དཔེ་ཁོ་རང་ཅིག་ཨོ་ཁེ། གོང་ས་མཆོག་ལ་དེ་འདྲའི་གི་ཐག་ཉེ་བོ་བྱས་དེ་ཚོ་ལ་ང་ཅིག་ནམ་རྒྱུན་དུ་ཅིག་ང་རང་ཨེ་འདྲའི་གོང་ས་མཆོག་གི་ད་ལྟ་དམིགས་བསལ་གྱི་ད་བཀའ་སློབ་དང་མི་མང་མཇལ་ཁ་དང་དེ་ཚོ་མཇལ་དུས་ཙམ་པ་ལ་ཕྱི་ལོགས་མི་ལ་ཨ་ནི་ཅིག་ཞེ་པོ་ཅིག་ཡ་ལྷ་གསོལ་གསོལ་ཀླུ་གསོལ་གསོལ་བྱེད་ཡ་འདྲ་བོ་ཅིག་དང་། ད་དངོས་གནས་ཁོ་རང་ཨ་ནི་སོ་སོ་བོད་པ་དེ་ཚོ་ལ་ཨ་ནི་ཅིག་དེ་ཤ་འདྲ་བོ་བཏང་འབུད་རྒྱག་འདྲ་བོ་བཏང་བྱས་ནས་མི་འདུག་ཨེ། མཇལ་ཁ་དེ་ཅིག་ཞུ་དུས་ཙམ་པ་ལ་དཔེ་ཚ་ག་ཚི་གི་བྱས་ནས་མི་འདུག་ཨེ། ཨ་ནི་ཞེད་སྣང་འཚེར་སྣང་འདྲ་བོ་ཞེ་པོ་བྱེད་དགོས་ངེས་འདྲ་བོ་ཅིག་ངས་མཐོང་གི་ཡོད། དེ་ཚོ་ལས་ཀ་བྱེད་མཁན་དེ་ཚོ་གི་དེ་ནོར་གི་འདུག་བསམ་གི་ཡོད་རོ། ད་འདི་ང་རང་བསམ་ཚུལ་ཡིན། ཨ་ནི་ངའི་མཐོང་སྟངས་ལ་དེ་འདྲ་མཐོང་གི་འདུག་རོ་ཡ། ཨ་ནི་དད་པའི་གི་དབང་དད་པའི་གི་རྩིས་གཞི་དང་ཨ་ནི་རྒྱལ་བ་རིན་པོ་ཆེ་ལ་དངོས་གནས་ཁོ་རང་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྒོམ་བསྡད་མཁན་དེ་བོད་པ་ལས་མང་ང་ཅིག་ཡོད་ཀྱི་རེད་བསམ་གྱི་མི་འདུག་རོ་ཡ། བོད་པ་དང་ཤོས་སླེབས་ཀྱི་རེད་བསམ་གྱི་འདུག་ད་དེ་ཡིན་དུས་ཙམ་པ་ལ་ང་ཚོ་འདི་ཚོ་ནོར་ཡ་ཡོད་མ་རེད་བསམ་གྱི་འདུག་ནོར་ཡ་ཡོད་མ་རེད། མི་དང་མི་བར་ལ་དབྱེ་བ་བཅད་རྒྱུ་འདྲ་བོ་ཅིག་མཐོང་གི་འདུག་རོ་ཡ། ཨ་ནི་ཅིག་འདི་གལ་ཆེན་པོ་གཅིག་རེད་ཤག་འདི་ཡང་འདི་རེད་ད། ལས་ཀ་བྱེད་མཁན་དེ་ཚོ་རོ། གསོལ་དཔོན་ཡིན་ན་འདྲ། ཨ་ནི་ཕྱག་མཛོད་ཡིན་ན་འདྲ། འདི་ནང་བཞིན་གྱི་འདི་གཡས་གཡོན་ལ་ཡང་ཅིག་སི་ཀུ་རི་ཊི་ལབ་ཀྱི་རོ། སི་ཀུ་རི་ཊི་ཡིན་ན་འདྲ། ཚང་མས་ཀྱི་ཨ་ནི་ཅིག་སྐུ་སྲུང་བ་ཚང་མས་ཀྱི་ཅིག་འཐེན་བསྡད་རྒྱུ་འདྲ་བོ་ཅིག་ངས་མཐོང་གི་ཡོད་རོ། འདི་གཅིག་རེད། ད་ད་རིང་ནས་དངོས་གནས་ང་ཚོ་འདི་ལ་ད་སློབ་སྦྱོང་ད་མ་བྱེད་ད་ཡེ་ཤེས་སྐུ་མཁྱེན། ད་ངས་མ་བྱེད་ད་ང་སྐད་ཞིག་འདུག་ད་རིང་འདི་ལ་ང་ཚོ་ད་སློབ་སྦྱོང་སྦྱང་དགོས་ཡ་ཅིག་དང་དམིགས་བསལ་གྱི་སྐུ་སྒེར་ཡིག་ཚང་གི་སློབ་སྦྱོང་སྦྱང་དགོས་ཡ་ཅིག་ག་རེ་རེད་བསམ་གྱི་འདུག་ལབ་ན་རོ། ག་རེ་རེད་བསམ་གྱི་འདུག་ལབ་ན། ཕྱི་ལོགས་མི་ལ་རོ། རྒྱལ་བ་རིན་པོ་ཆེ་འགྲམ་ལ་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་ཕྱག་ལ་ལག་པ་འཆང་བཅུག་ཡ་འདྲ་བོ་དང་། རྒྱལ་བ་རིན་པོ་ཆེ་གི་ཉེ་འགྲམ་ལ་ཞེ་པོ་ཐག་ཉེ་བོ་དེ་མ་བཏང་ན་ཡག་པོ་ཡོད་རེད་བསམ་གྱི་འདུག་རོ་ཡ། ཨ་ནི་སྐུ་མདུན་ཕྱོགས་གཅིག་ནས་དགུང་ལོ་བགྲེས་པོ་ཞེ་པོ་ཆགས་ཚར་རེད། ཨ་ནི་ཕྱོགས་གཉིས་ནས་ད་ང་ཚོ་ལ་ད་བོད་པ་ལ་རྒྱལ་བ་རིན་པོ་ཆེ་མ་གཏོགས་ཡོད་མ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ག་ལ་འོ་རེད། འཕྲོད་བསྟེན་གྱི་ཆ་ནས་ཡིན་ན་འདྲ། བདེན་སྲུང་གི་ཆ་ནས་ཡིན་ན་འདྲ་རོ། འདི་ཡིན་དུས་ཙམ་པ་ལ་འདི་ཚོའི་རིགས་དེ་ལ་དཔེ་དོ་སྣང་ཤུགས་ཆེན་པོ་བྱེད་དགོས། དོ་སྣང་བྱེད་དགོས་རེད། ཡིན་ནའི་འདི་ལས་ཤུགས་ཆེ་བཏང་ནས་རོ་ཡ། ཕྱི་ལོགས་མི་དེ་ཚོ་ཞེ་དྲག་མཇལ་ཁ་བཏང་རྒྱུ་མི་འདུག་ད་དྲང་པོ་ལབ་དགོས། ང་རང་ཚོ་བོད་པའི་གི་དཀའ་ངལ་འདི་ངས་ག་དུས་ཡིན་ན་སྔོན་མ་ནས་ང་རང་ཚོ་བོད་པའི་དཀའ་ངལ་འདི་ཕྱི་ལོགས་མི་གི་གོ་སྐབས་ལེན་བསྡད་ནས་བེད་སྤྱོད་བྱེད་ཀྱི་རེད་མ་གཏོགས། ང་ཚོ་བོད་པ་ལ་དངོས་གནས་ཁོ་རང་གི་ཨ་ནི་ཅིག་ང་ཚོ་བོད་པ་ལ་ད་རྒྱབ་སྐྱོར་བྱེད་ཡ་དང་། ང་ཚོ་བོད་པའི་གི་དཀའ་ངལ་འདི་དངོས་གནས་ཁོ་རང་བོད་རང་གི་བོད་མི་རང་གིས་སོས་དགོས་ཡ་གི་དཀའ་ངལ་ཅིག་རེད་མ་གཏོགས་ར། བོད་དང་རྒྱ་མི་གཉིས་ཀྱི་བར་ལ་སྐད་ཆ་བཤད་ནས་སོས་དགོས་ཡ་ཅིག་རེད་མ་གཏོགས། ཕྱི་ལོགས་མི་གི་ད་ལྟ་བར་དུ་འཛམ་བུ་གླིང་གི་སྟོབས་ཆེན་རྒྱལ་ཁབ་ཨ་མེ་རི་ཀ་ཡིན་ན་ཡང་ར། ང་ཚོ་བོད་དོན་ལ་རྒྱབ་སྐྱོར་བྱེད་དགོས་རེད། ཚད་མཐོན་པོ་བྱེད་དགོས་རེད། ཡིན་ནའི་གོ་སྐབས་ཅིག་ལེན་ནས་ར། གོ་སྐབས་ཅིག་ལྟ་ནས་ཁོ་རང་ཚོ་གི་ཨ་ནི་ཅིག་དགའ་མེད་དགའ་ཤོས་ཅིག་ག་ལ་ཨ་ནི་བོད་པ་ལ་རྒྱབ་སྐྱོར་བྱེད་དགོས་རེད། དོན་དག་རྡོག་རྡོག་ད་ལྟ་བར་དུ་རྒྱབ་སྐྱོར་བྱེད་དེ། ད་ཚེ་རིང་ཙུ་གུ་འདི་གས། ཨོ་ཁེ། འོ་འདི་འདྲ་ཡིན་དུས་ཙམ་པ་ལ་འདི་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་ཆུ་ལོག་མི་དེ་ཨ་ནི་གལ་ཆེན་པོ་ཞེ་པོ་ཞེ་པོ་མི་འདུག་བས། ང་ཚོ་དངོས་གནས་ཁོ་རང་གལ་ཆེན་པོ་མ་བརྩིས་ན་ཡག་པོ་ཡོད་ས་རེད་རོ། ད་ད་རིང་གི་གནད་དོན་འདི་ནོར་འཁྲུལ་འགན་འཁྱེར་དགོས་ངེས་ཀྱི་ཨ་ནི། འཇུག་ད་མ་འཇུག་སྒོ་རྒྱབ་ཤིག་ད་རིང་གི་གནད་དོན་འདི་ད་དངོས་གནས་ཁོ་རང་འགན་འཁྱེར་དགོས་ཡ། ང་ཁ་ཐུག་ཞུ་གི་ཡིན་རོ་ཡ། ཁ་ཐུག་ཞུ་གི་ཡིན། འདི་ང་དགའ་མ་དགའ་སྐད་ཆ་མེད་ད། ད་ཟམ་གདོང་བླ་མ་གི་ཟམ་གདོང་རིན་པོ་ཆེ་རོ། ཟམ་གདོང་རིན་པོ་ཆེ། ཟམ་གདོང་རིན་པོ་ཆེ་ད་སྐུ་སྒེར་གྱི་ད་བོ་སི་ཆགས་བསྡད་རོ་ཡ། ལས་ཀ་ཅིག་འགྲིག་གི་མེད་ན། སྐུ་སྒེར་གྱི་ཨ་ནི་ཡིག་ཚང་ནས་ལས་ཀ་ཅིག་འགྲིག་གི་མེད་པ་ར་ཅིག་ཡིན་ན་འདི་གི་འགན་དེ་སུས་ཆགས་ཀྱི་ཡོད་རེད་ལབ་ན་རྒྱལ་བ་རིན་པོ་ཆེ་ལ་ཆགས་ཀྱི་ཡོད་མ་རེད། ཟམ་གདོང་རིན་པོ་ཆེ་ཆགས་ཀྱི་ཡོད་རེད། ད་འགན་ཚང་མ་ཟམ་གདོང་རིན་པོ་ཆེ་འཁྱེར་གྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་རེད་བ། ཟམ་གདོང་རིན་པོ་ཆེ་ཡིན་ན་ཡང་ད་སྤྱི་བཏང་གི་ད་འདི་སྐུ་སྒེར་གྱི་ཐད་གཏོང་བྱེད་རྒྱུ་འདི་Voice of America གི་ཚུར་ལེན་ཡོད་ན་གཅིག་གི་རེད་ཤག་ད། ང་ཚོ་རྒྱལ་བ་རིན་པོ་ཆེ་གི་ནམ་རྒྱུན་བཀའ་སློབ་དང་ག་རེ་གསུང་ཆོས་ག་རེ་གནང་བ་ར་བྱས་ན་སྐུ་སྒེར་གྱི་དེ་ལ་ཨ་ནི་ཏཱ་ལའི་བླ་མ.com་དང་དེ་འདྲ་ག་ལ་སླེབས་ཀྱི་ཡོད་རེད་བ། ཚང་མ། འདི་ཡིན་དུས་ཙམ་པ་ལ་ཨ་ནི་དེ་ནས་འོ་མ་བཀྲམ་ངེས་ཁྱབ་བསྒྲགས་ལབ་དགོས་རེད་བ། ད་དེ་ལ་འགན་གཉིས་འདུག་སྐུ་སྒེར་ཡིག་ཚང་གི་དྲ་རྒྱ་འདི་དང་ཨ་ནི་Voice of America། ཡིན་ནའི་འཛམ་བུ་གླིང་ལ་ཁྱབ་བསྡད་རྒྱུ་དེ་Voice of America གི་འདི་ཁྱབ་ཀྱི་ཡོད། ཁྱབ་ཡོད་པ་དེ་ངེད་ཀྱི་དཔང་པོ་བྱས་ནས་མི་འདོད། ངེད་ཀྱི་སྤྱི་ཟླ་2་པ་ལ་གོང་ས་མཆོག་གི་བཀའ་སློབ་འདི་ཨ་ནི་ཡར་བཞག་པ་དང་ང་ལ་ཨ་ནི་Voice of America གི་འདི་མར་སྟོན་རོགས་བྱེད། ང་ཚོ་སྒང་ནས་མར་ཨོ་ཌར་སླེབས་སོང་རོ། འདི་མར་སྟོན་རོགས་བྱེད་ལབ་ནས་ཨོ་ཌར་སླེབས་སོང་། ཨ་ནི་ཁྱོད་རང་སྐུ་མཁྱེན་མར་སྟོན་བཞག་རོགས་བྱེད་ལབ་ནས་ང་ལ་དེ་འདྲས་ཀྱི་ཨ་ནི་ལམ་སང་འབྲེལ་བ་བྱས་སོང་རོ། ཡ་Voice of America གི་འབྲེལ་བ་བྱས། Voice of America རྡ་རམ་ས་ལ་གི་ཨ་ནི་ད་ལས་བྱེད་ཅིག་གིས་འབྲེལ་བ་བྱས་ནས་ང་ལ་མར་སྟོན་རོགས་བྱེད། ངས་འགྲིག་གི་རེད། མར་སྟོན་བཞག་ཡིན། ད་ངས་ད་ཅི་ལབ་པ་ནང་བཞིན་རེད། མི་མང་ལ་གུང་སེང་བྱེད། གུང་སེང་ཞུ་དགོས་རེད་བ། བོད་པ་མང་པོ་ཞེ་པོ་ཅིག་ལ་ཨ་ནི་སེམས་ལ་ད་ད་རིང་དཀོན་མཆོག་གསུམ་ང་འདྲ་བོ་ཡིན་ན་ད་ཇོ་རིན་པོ་ལས་ཀ་འགྲོ་མེད་ད་ད་རིང་རོ་ཡ། དེ་འདྲ་བྱས་ནས་ཡི་གེ་རྐྱང་རྐྱང་བྲིས་ནས་ག་བ་ག་ས་ལ་ལན་བརྒྱབ་ལན་བརྒྱབ་ལན་བརྒྱབ་བྱས་ནས་རོ། ད་དེ་འདྲའི་བོད་པ་ག་ཚོད་མང་པོ་གིས་ཨ་ནི་ད་རིང་ད་དུས་ཚོད་འཕྲོ་བརླག་བཏང་ཡོད་རེད། འདི་ནོར་འཁྲུལ་འདི་རོ། ཨ་ནི་ཆུང་ཆུང་ཅིག་རྐྱེན་ཆུང་ཆུང་ཅིག་ལ་རོ། མི་ཁ་ཤས་ཀྱིས་ལབ་ཀྱི་འདུག་ད། མི་ཁ་ཤས་ཡང་ད་རིང་ཁ་སང་སྡེ་བ་ལ་ཕྱི་རྒྱལ་ལ་ཞེ་པོ་སླེབས་ལ་གཅིག་བྱས་ན་ནི་ཁོ་ཅིག་ད་དངོས་གནས་ཁོ་རང་རྒྱབ་ལོགས་ལ་ཕོགས་ག་ནས་ར་ཅིག་རག་གི་ཡོད་ན་པེ་ཤག་ག་རེ་ར་ཅིག་སོ་སོ་ལ་ཁེ་ཕན་ག་རེ་ཡོད་པ་ར་ཅིག་ན་འདི་སྡུག་ཅག་རོ་བ། སྤྱི་བཏང་གི་སག་མའི་ཀྲང་ལབ་ཡ་དེ་ཚོ་སྡུག་ཡེ་ཤེས། ཁྱོད་རང་ཕྱི་ལོགས་འགྲོ་གས། ང་ཕྱི་ལོགས་འགྲོ་ག Okay, you stay here. ཁྱོད་འདི་བསྡད། ང་འགྲོ་གི། Okay. ཨ་ནི་སྤྱི་བཏང་གི་ད་ལྟ་དེ་ལ་ཨ་ཡོ་ཤི་སྐར་མ་གཅིག་གོ་ད་སྤུ་གུ་ཡོད་ཚ་ན་དེ་འདྲ་རེད། ད་འབྲོག་པ་འདྲ་བོ་ནང་ལོགས་ལ་ཕར་ཚུར་སྤོས་བསྡད་པ་ད། ཨ་ནི་སྤྱི་བཏང་གི་ག་ལབ་དགོས་རེད། བོད་པའི་མིང་འཁྱེར་བསྡད་མཁན་འདྲ་བོ་དེ་འདྲ་ཡང་ཁ་ཤས་ཅིག་གིས་འདི་སྡུག་ཅག་རེད་མདོག་མདོག་བྱེད་བསྡད་མཁན་ཅིག་ཧ་ལམ་མ་ད་དེང་དུས་ཀྱི་སོ་སོ་ཕྱི་རྒྱལ་གྱི་ས་ཆ་ཅིག་ནང་ལ་སླེབས་ནས་རེད་བ། སོ་སོ་འགྱུར་བ་ཕྱི་རྒྱལ་གྱི་ཨ་ནི་སོ་སོ་ཕྱི་རྒྱལ་གྱི་ལྟ་བ་ལངས་ཕྱོགས་དང་དེ་འདྲས་ཀྱི་འགྱུར་བ་ག་ཚོད་འགྲོ་ཡོད་མེད་དེ་ཧ་མ་གོ། ཨ་ནི་རེད་བ། ཅིག་ཞེ་པོ་ཅིག་དཔེ་གསར་ཆགས་ཚར་ཡིན་མདོག་མདོག་ཨ་ནི་སོ་སོ་ད་ཅིག་ག་ལབ་དགོས་རེད། མོ་ཌརན་ཞེ་པོ་ཆགས་ཡོད་མདོག་མདོག་བྱས་ནས་མི་འདོད། ཡང་ཁ་ཤས་ཀྱིས་དེ་འདྲ་བྲིས་བསྡད་མཁན་སྐད་ཆ་བཤད་བསྡད་མཁན་ཁ་ཤས་ཅིག་འདུག་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ད་འདི་གིས་ག་རེ་གསལ་པོ་ཧ་གོ་གི་འདུག་ལབ་ན། ཨ་ནི་རྒྱལ་བ་རིན་པོ་ཆེ་ནམ་རྒྱུན་ཨ་ནི་ཅིག་རྩེད་མོ་རྩེ་ཡ་དང་རྒྱ་འཐེན་ཡ་ལ་སོགས་པ་ཨ་ར་ཡོད་མཁན་ཡིན་ན་མི་ཆེ་ཆུང་སུ་ཡིན་ན་ཚང་མ་ལ་མན་མོ་ཧན་སིང་ཡན་ཆད་ནས་ཨ་ནི་རྒྱ་ལ་གོང་ས་མཆོག་གི་རྩེད་མོ་རྩེ་རྒྱུ། བྷ་བྷ་རམ་དེབ་དེ་ཚོ་ཚང་མ་གི་ཨ་ར་ནས་ཕར་འཐེན་རྒྱུ་འདྲ་བོ་དང་དེ་འདྲས་ཀྱི་མི་ཆེ་ཆུང་སུ་འདྲ་བོ་ཅིག་ཡིན་ན་དེ་འདྲས་ཀྱི་རིགས་ལ་རྩེད་མོ་རྩེ་ཡ་གི་ཨ་ནི་རྩེད་རིགས་རྩེད་མོ་རྩེ་ཡ་དང་དེ་འདྲས་ལ་གོང་ས་མཆོག་ད་ཐུགས་མཉེས་པོ་ཡོད་པ་དང་འདི་ཧ་གོ་དགོས་རེད་བ། ང་ཚོ་གི་འདི་ཚོ་གཤིས་ཀ་དེ། དོན་དག་རྡོག་རྡོག་འཛམ་བུ་གླིང་ངས་ད་ར་ཞོགས་ཀས་ལབ་པ་ནང་བཞིན་རེད། དོན་དག་རྡོག་རྡོག་འཛམ་བུ་གླིང་འདིའི་སྟེང་ལ་དམངས་གཙོ་རྒྱལ་ཁབ་ཅིག་གི་རོ། དམར་ཤོག་ནང་ལ་ག་རེ་འགྲོ་གི་ཡོད་མེད་གང་ཤེས། ཡིན་ནའི་དམངས་གཙོ་རྒྱལ་ཁབ་ཅིག་གི་ནང་ལོགས་ལ་ཁྲིམས་བཅད་ཡོང་དུས་ཙམ་པ་ལ་མི་འདི་གི་ཨ་ནི་ཨིན་ཊེན་ཤན་ལབ་ཀྱི་རོ། ཀུན་སློང་འདི་ག་རེ་རེད་དོ། ཀུན་སློང་འདི་མི་གཅིག་ལ་གནོད་སྐྱེལ་ཡ་ཡིན་ན་ཀུན་སློང་འདི་མི་གཅིག་ལ་གནོད་སྐྱེལ་ཡ་རེད་འདུག་བས་རེད་མི་འདུག་བས། ཁྲིམས་མཐའ་མ་ཐག་གཅོད་འདི་ཐག་གཅོད་འོ་འདི་ག་ལ་འགྲོ་རོ། འདི་ཡིན་དུས་ཙམ་པ་ལ་རོ། ཨ་ནི་ཀུན་སློང་འདི་དེ་འདྲས་མེད་པ་འདི་ང་ཚོ་དཔང་པོ་རོ། རོ་ཡ། གོང་ས་མཆོག་གིས་དེ་འདྲས་བི་ཤོབ་ཊུ་ཊུ་མཉམ་དུ་ལ་ཨ་ནི་ཅིག་ཁ་ཨོ་སྐྱེལ་ཡ་གི་བཟོ་ལྟ་བཟོ་ཡོང་དུས་ཙམ་པ་ལ་འདི་ཀུན་སློང་འདི་བི་ཤོབ་ཊུ་ཊུ་མཉམ་དུ་ལ་ཀིས་སྐྱེལ་ཡ་གི་ཀུན་སློང་མ་རོ་བ། རྩེད་མོ་རྩེ་གི་ཡོད་རེད་བ། རོ་ཡ། དེ་འདྲས་ཡིན་དུས་ཙམ་པ་ལ་སྤྱི་བཏང་གི་ནིའུ་ཛི་ལན་ནས་གོང་ས་མཆོག་གིས་ངས་དོ་སྣང་ཡག་པོ་བྱས་ནས་ང་རང་གིས་ད་གོང་ས་མཆོག་ལ་ཨ་ནི་ད་ལྟ་བར་དུ་ཨེ་འདྲས་བྱས་ནས་ཅིག་གོང་ས་མཆོག་གི་བཀའ་སློབ་དང་གོང་ས་མཆོག་གི་གསུང་ཆོས་ཉན་པའི་ཞོར་ལ་གོང་ས་མཆོག་ཨེ་འདྲས་བྱས་ནས་ད་ག་ལ་འོ་ར་མི་ཚེ་ད་ང་ལོ་40་མ་སླེབས་བར་དུ་རོ་ཡ། ད་ལྟ་ལོ་41་རོ། ད་ལྟ་བར་དུ་ངས་གོང་ས་མཆོག་ཨེ་འདྲས་མཇལ་བསྡད་པའི་ནང་ལོགས་ལ་རོ། གོང་ས་མཆོག་གིས་ད་ལྟ་སྣ་ཁུག་འཐུ་ཡ་དེ་ནིའུ་ཛི་ལན་ནས། ནིའུ་ཛི་ལན་ལ་ཨ་ནི་ཁོ་རང་ཚོ་བཀྲ་ཤིས་བདེ་ལེགས་ཀྱི་ཚོས་གཞི་དེ་སྣ་ཁུག་འཐུ་ནས། གོང་ས་མཆོག་གིས་དེ་དུས་ཙམ་པ་ལ་རོ་སྣ་ཁུག་དང་པོ་ཅིག་ལབ་དགོས་རོ། སྣ་ཁུག་ལབ་དགོས་རོ། ད་ངེད་ཀྱིས་ཞེ་ས་མ་རྒྱག་ནས་ཁ་ཐུག་ལབ་ཀྱི་ཡོད་ད། གོ་བདེ་པོ་ཡོང་ཡ་ཆེད་དུ། སྣ་ཁུག་འཐུ་ཡ་དེ་ནིའུ་ཛི་ལན་ལ་ཨ་ནི་སྲམ་པགས་འདྲ་བོ་ཅིག་སེམས་ཅན་ཅིག་གི་པགས་པ་འདྲ་བོ་ཅིག་དཔེ་སྡེ་བ་ཅིག་ལ་ཁྱི་ཡི་སྐྱོ་སྐྱེ་དམན་འདྲ་བོ་ཅིག་མཉམ་དུ་ལ་སྣ་ཁུག་འཐུ་བ་རེད། དེ་ནས་ཕྱིན་ནས་གོང་ས་མཆོག་གིས་ཨ་ནི་ཅིག་གི་སྣ་ཁུག་འཐུ་ཡ་འདྲ་བོ་དང་ནིའུ་ཛི་ལན་གྱི་ལུགས་སྲོལ་དེ་འདྲ་རེད་ད་ལབ་ནས་མི་ལ་ཕར་ད་འདོད་ལབ་ཡ། ནིའུ་ཛི་ལན་ལ་ཡ་རྒྱལ་ཁབ་དེ་ལ་བཀྲ་ཤིས་བདེ་ལེགས་དེ་འདྲ་ཞུ་གི་རེད་ད་ལབ་ནས་འོ་དེ་འདྲ་བྱས་ནས་སྣ་ཁུག་འཐུ་ཡ་ལ་སོགས་པ་དང་ད་ཚན་རིག་པ་མང་པོ་མཉམ་དུ་ལ་ཚན་རིག་པ་སྐད་གྲགས་ཆེན་པོ་དེ་ཚོ་མཉམ་དུ་ལ་སྣ་ཁུག་འཐུ་ཡོད་རེད། ཨ་ནི་འདི་ནང་བཞིན་གྱི་ད་ཅིག་རྒྱ་གར་གྱི་ཌོག་ཊར་ཁ་ས་ཁོ་ཚོ་མཉམ་དུ་ལ་སྣ་ཁུག་འཐུ་རྒྱུ་དང་དེ་འདྲ་གི་རིགས་མང་པོ་ཡོད་རེད་བ། ད་འདི་ཡང་བོད་པ་ཁ་ཤས་ཅིག་གིས་རེད་བ། ཨ་ནི་ཅིག་ཧ་ལམ་མ་ད་ཚད་ལས་བརྒལ་བ་ཞེ་པོ་ཡིན་པ་འདྲ་བོ་སོ་སོ་ཞེ་པོ་ཅིག་མོ་ཌརན་ཆགས་ཡོད་པ་འདྲ་བོ་ཅིག་ཨ་ནི་ཕར་ཕྱོགས་དེ་ཅིག་གོང་ས་མཆོག་དེ་ལ་ནོར་འཁྲུལ་ཞེ་པོ་བྱས་ཡོད་པ་འདྲ་བོ་ཅིག་བརྒྱ་ཆ་100་ནས་100་ཁས་ལེན་ཐུབ་ཡ་ཁོ་ར་ཡོད་མ་རེད། ཁས་ལེན་ཡ་ཁོ་ར་ཡོད་མ་རེད། རེད་བ་ཡ། ང་ཚོ་བོད་པ་ཅིག་གི་དངོས་གནས་ཁོ་རང་བོད་པ་དངོས་གནས་ཅིག་ཡིན་པ་ར་ཅིག་ཡིན་ན་གོང་ས་མཆོག་ལ་དངོས་གནས་ཁོ་རང་ཅིག་ངས་འདི་ཡང་ཅིག་ཨི་མོ་ཤན་བྷི་ལེག་མེལ་ལབ་ཡ་དེ་བྱེད་ཀྱི་མེད། ད་དངོས་ཡོད་གནས་སྟངས་ལ་གོང་ས་མཆོག་ང་ཚོ་བོད་པའི་གི་ཨ་ནི་གོང་ས་མཆོག་ལ་ཨ་ནི་ཅིག་གོང་ས་མཆོག་ད་གོང་ས་མཆོག་གི་སྐོར་ལ་ག་ཚོད་ཧ་གོ་གི་ཡོད་པ་དེ་འཛམ་བུ་གླིང་གི་ནང་ལོགས་ལ་སུ་གཅིག་གིས་ཧ་གོ་གི་མ་རེད། ག་ཅི་ལབ་ན་གོང་ས་མཆོག་མཉམ་དུ་ང་ཚོ་ཤི་བ་རེད་བ། རེད་བ་ཡ། ད་ལྟ་དགུང་ལོ་87་མ་སླེབས་བར་དུ་རེད་བ། ང་ཚོ་ཤི་བ་རེད་བ། དེ་ཡིན་དུས་ཙམ་པ་ལ་སྤྱི་ཚོགས་ཀྱི་དྲ་རྒྱ་ཁ་ཤས་ཅིག་གིས་ཅིག་ལབ་ཀྱི་འདུག་ལབ་ནས་ང་ཚོ་འདི་ཡི་ད་ཅིག་མོ་ཌརན་ཞེ་པོ་རེ་ཡིན་པ་འདྲ་བོ་ཅིག་དང་ཨ་ནི་འདི་ཅིག་ཞེ་པོ་ཅིག་ནོར་ཡོད་པ་འདྲ་བོ་ཅིག་དང་དེ་འདྲས་ཀྱི་ཀླད་པ་ལ་འཁྱེར་གྱི་ཡོད་ན་རེད་བ། འདི་ཁྱོད་རང་གིས་གོང་ས་མཆོག་ལ་དད་པ་ག་ཚོད་ཡོད་མེད། ཁྱོད་རང་གིས་གོང་ས་མཆོག་ལ་བློས་ག་ཚོད་སྐྱེལ་གྱི་ཡོད་མེད། འོ་འདི་ག་ལ་དོགས་པ་ཆགས་ཚར། དོགས་པ་ཆགས་ཚར། ཁྱོད་རང་གི་ནང་ལ་ད་གོང་ས་མཆོག་གི་རེད་བ་སྐུ་པར་ག་ཚོད་མང་པོ་ནང་གང་ས་བཀང་བཞག་ཡོད་ན་ཁྱོད་རང་གི་འདི་འདྲས་ཀྱི་སེམས་པ་ནང་ལོགས་ལ་ཅིག་སླེབས་པ་ར་ཅིག་ཡིན་ན་ཨོ། ལམ་སང་ཁོ་རང་ཁྱོད་རང་གིས་གོང་ས་མཆོག་ལ་ག་ཚོད་བློས་སྐྱེལ་གྱི་ཡོད་མེད། ག་ཚོད་ཡིད་ཆེས་ཀྱི་ཡོད་མེད། འོ་འདི་ག་ལ་ཁྱོད་རང་གིས་ལམ་སང་སོ་སོ་གདེང་ཚོད་རྒྱབ་ཐུབ་དགོས་རེད། དོན་དག་རྡོག་རྡོག་བཤད་ན་ཁྱོད་རང་གི་དད་པ་འདི་ག་ཙམ་མ་གཏོགས་ཡོད་མ་རེད། མི་གཅིག་གིས་ག་རེ་ལབ་ལབ་འདྲ་བོ་ཅིག་ག་ལ་རེད་བ་ཡ། དད་པ་འདི་འོ་འདི་བྱས་ནས་ངས་ལབ་ཡོད། གོང་ས་མཆོག་ལ་དད་པ་ཡིན་ན་འདྲ། བླ་མ་ལ་ད་ཁ་བཏང་མཁན་མང་པོ་ཡོད་རེད། ད་རེས་ཁ་སང་རེད་བ། སྤྱི་བཏང་གི་བླ་མ་ལ་དད་པ། བཤེས་གཉེན་བསྟེན་ཚུལ་ཡག་པོ་ཧ་མ་གོ་ན་དཀའ་ངལ་འདི་ཚོ་ཚང་མ་ཧ་གོ་གི་རེད། ད་ད་རིང་བོད་པའི་གི་ཁྱོད་རང་བོད་པ་ཅིག་ཡིན་པའི་ཆ་ནས་ཁྱོད་རང་གི་སེམས་པ་ལ་ད་གོང་ས་མཆོག་གིས་དེ་འདྲ་བྱས་ཏེ་དཔེ་སྡུག་ཅག་རེད་བསམ་གྱི་ཡོད་པ་ར་ཅིག་ཡིན་ན་རེད། ད་ཁྱོད་རང་གི་བཤེས་གཉེན་བསྟེན་ཚུལ་དེ་གཙང་མ་མེད་པ་ཅིག་དང་ཁྱོད་རང་གི་བཤེས་གཉེན་བསྟེན་ཚུལ་ལབ་ཡ་དེ་མགོ་ཚོས་ཀྱི་མེད་པ་ཅིག་དང་བཤེས་གཉེན་བསྟེན་ཚུལ་གྱི་ཕ་ཅིག་སི་ཊེབ་1 2 3་ལབ་ནས་སླེབས་མེད་པ་ཅིག་ཁྱོད་རང་ངོས་འཛིན་བྱེད་དགོས་རེད། རོ། འདི་ངོས་འཛིན་བྱེད་དགོས་རེད། ད་འདི་བྱེད་དུས་ཙམ་པ་ལ་བཤེས་གཉེན་བསྟེན་ཚུལ་ཧ་མ་གོ་ན་ཨ་ནི་བླ་མ་ལ་སྐུར་བ་བཏབ་ཡ་དང་ཨ་ནི་ཅིག་དགེ་འདུན་གྱི་སྡེ་ལ་སྐུར་བ་བཏབ་ཡ་དང་སངས་རྒྱས་ཀྱི་ན་བཟའ་མཆོད་མཁན་ལ་སྡུག་ཅག་ལབ་ཡ་དང་འདི་ཚོ་ཚང་མ་དཀའ་ངལ་ག་པར་ཐུག་པ་རེད། ང་ཚོ་ཆོས་བྱེད་མཁན་ཡིན། ནང་པ་ཡིན། གཅིག་ཡིན་གཉིས་ཡིན་ལབ་པ་རེད། ནང་པའི་དོན་དག་རྡོག་རྡོག་བཤེས་གཉེན་བསྟེན་ཚུལ་མགོ་མ་ཚོས་དུས་ཙམ་པ་ལ་ཨ་ནི་མི་གཅིག་གིས་གཅིག་ལབ་ཡོང་དུས་ཙམ་པ་ལ་ཨོ་འདི་ཡིན་གྱི་རེད་བསམ་དེ་ལ་འགྲོ། སང་ཉིན་ཕར་འགྲོ། བློན་པོ་ཆུ་ནང་ག་ཁྲིད་ལབ་ཡ་ཅིག་ང་ཚོ་བོད་པའི་གི་དཔེ་ལ་ཡོད་རེད་བ། འོ་འདི་ཆགས་ཡ་ལ་ཉེན་ཁ་ཆེན་པོ་རེད། ངས་བོད་པ་ཁ་ཤས་ཅིག་མཐོང་སོང་། ཅིག་འདི་དཔེ་སྡུག་ཅག་རེད་བ་ལབ་མཁན་དེ་འདྲས་ངས་ལན་བརྒྱབ་ཡོད་རེད་བ་ཡ། ཡིན་ནའི་ད་བོད་པ་ལ་ང་ལན་རྒྱག་དགོས་ཡ་མེད། ད་རིང་འདི་ལ་ཕྱི་ལོགས་ལ་ང་ཚོ་ སྒྲ་དེ་དང་པོ་ཕྱི་ལོགས་ནས་བོ་ཡོང་དུས་ཙམ་པ་ལ་ཕྱི་ལོགས་དེ་བཀག་དགོས་ཡ་དེ། བོད་པ་ནང་ལོགས་ལ་ད་ངས་ཁྱོད་རང་ཚོ་རེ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 ་བྱས་ནས་ངས་སི་ཀི་རིན་ཤོཊ་བརྒྱབ་བཞག་ཡོད། ཁྱོད་རང་ཚོ་གི་བྲིས་སྐྱོ་ཁྱོད་རང་ཚོ་ག་རེ་བྱེད་སྐྱོ་མང་ཆེ་དེ་ངས་སི་ཀི་རིན་ཤོཊ་བརྒྱབ་བཞག་ཡོད་རོ། ག་ལེ་ག་ལེ་ཁྱོད་རང་ཚོ་ལ་ད་ངས་ཀྱི་དུས་ཚོད་བཏོན་ནས་ང་ཚོ་ནང་ལོགས་སྐད་ཆ་བཤད་ཆོག་རོ། ཡིན་ནའི་ཕྱི་ལོགས་ལ་དང་པོ་བྱེད་དགོས་ཡ་ད་དེ་ཚོ་དཔེ་གལ་ཆེན་པོ་རེད་ཤག་རོ་ཡ། ཁ་ཤས་ཀྱིས་མང་པོ་ཞེ་པོ་ལབ་ཀྱི་འདུག་ད་ཤོད་ད། ཉི་མ་དུས་ཚོད་ལ་མང་པོ་ཅིག་ལབ་ཀྱི་ཡོད། ཨུ་རྒྱན་སྟོབས་རྒྱལ་གྱིས་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་དུས་ཙམ་པ་ལ་ཨ་ནི། རྒྱལ་བ་རིན་པོ་ཆེ་ལ་ཁ་བཏང་དུས་ཙམ་པ་ལ་ཁྱོད་རང་ཁ་ལབ་མ་སོང་། བསྟན་འཛིན་ཡེ་ཤེས་ཁྱོད་ག་པར་ཤི་སོང་། ད་བོད་པའི་སྤྱི་ཚོགས་བཙན་བྱོལ་སྤྱི་ཚོགས་ནང་ལ་དང་ཤོས་ལབ་མཁན་དེ་ཡིན། དང་ཤོས་ལབ་མཁན། ངའི་རྗེས་ལ་ཚང་མའི་སྲོག་བླུས་ཀྱི་ཡིན། གཅིག་བྱེད་ཀྱི་ཡིན། གཉིས་བྱེད་ཀྱི་ཡིན་ལབ་མཁན་དེ་ཚོ་མང་པོ་འདུག་ད་ལྟ་བར་དུ་མི་ཚང་མ་རོ། བེད་སྤྱོད་བྱས་ནས་རོ། ཆབ་སྲིད་ལ་བེད་སྤྱོད་བྱས་ནས་ཨ་ནི་ང་ལ་སྐད་ཆ་འདི་ལབ་དེ་ད་ངས་ག་རེ་འགྲེལ་བཤད་རྒྱག་དགོས་རོ་མི་དེ་ཚོ་ལ་རོ། བཙན་བྱོལ་སྤྱི་ཚོགས་ནང་ལ་སྐད་ཆ་དང་ཤོས་བཤད་མཁན་དང་ཤོས་བླངས་མཁན་དེ་ཚོ་རིགས་གཅིག་གོང་ས་མཆོག་ལ་མཚན་སྨད་བྱེད་ཡ་དེ་ཚོ་ལ་ཁ་གཏད་བྱེད་ཡ་དེ་དང་ཤོས་གྲས་ཡིན་ང་། ང་དང་ཤོས་གྲས་ཡིན། སྤྱི་ཚོགས་དྲ་རྒྱ་ནང་ལ་སྐད་ཆ་བཤད་མཁན་ལ་ཡིན་ད། འོ་འདི་དུས་ཙམ་པ་ལ་རོ། ངས་དེ་100%་ནས་100་ནོར་བ་དང་། དེ་ཅིག་ཁས་ལེན་བྱེད་མ་ཐུབ་པ་དང་དེ་ཚོ་ག་ལ་ངས་སྐད་རྒྱག་ཡོད། མི་མང་པོ་ཅིག་གིས་ཁྱོད་ཚོ་སྐད་རྒྱག་ཡོད་མ་རེད། ཁྱོད་གང་དགོས་ཅིག་ལབ་ཡོད་མ་རེད། ཁྱོད་ད་ལྟ་བར་དུ་ལབ་མ་སོང་བ་ལབ་མཁན་མང་པོ་འདུག་ད་སྙིང་རྗེ་ཁོ་རང་ཚོ་ཅིག་གིས་ཡང་མི་གཅིག་གི་སྐད་ཆ་ཉན་བསྡད་དུས་ཙམ་པ་འདི་ལ་ཡིད་ཆེས་བྱེད་འགྲོ་བཞག་གོ་ར། ད་དེ་ཚོ་ལ་ང་འགྲེལ་བཤད་རྒྱག་གི་མི་འདུག་འདི་ནང་བཞིན་ད་ཁྱེད་རང་ཚོ་མང་པོ་ཅིག་གིས་ཤེས་ཀྱི་ཡོད་ལབ་ཀྱི་འདུག་ཤེས་ཀྱི་ཡོད་ལབ་ཀྱི་འདུག་རོ། དེ་ཚོ་ཚང་མ་དོ་སྣང་བྱེད་ད། ཡང་རྒྱུ་ད་ག་པར་འགྲོ་སོང་མི་དེ་ཚོ། སུ་གཅིག་གིས་བི་ཌིའོ་བཟོས་མཐོང་སོང་། ཁྱོད་ཚོ་རྒྱལ་བ་རིན་པོ་ཆེ་ལ་དེ་འདྲ་ལབ་ནས་ང་དཔེ་ཁོ་རང་ད་སྲོག་སྤྲད་དགོས་བྱུང་ན་སྤྲད་ཀྱི་ཡིན། ཁྱོད་ཚོ་དཔེ་རེད་ལབ་ནས་རོ། བོད་པའི་སྤྱི་ཚོགས་ནང་ལོགས་ལ་བི་ཌིའོ་བཟོ་མཁན་འདུག་གས། མཐོང་ཡ་མི་འདུག་ཨ། དེ་ཡིན་དུས་ཙམ་པ་ད་ལྟ་བར་དུ་བི་ཌིའོ་བཟོས་བསྡད་མཁན་དང་རོ། ཨ་ནི་ཡི་གེ་བཀྲམ་མཁན་འདུག་གས། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཡས་དེ་ང་ཚོ་གིས་ཁྱོན་ནས་ཁས་ལེན་ཐུབ་ཀྱི་མ་རེད་ལབ་ནས་ཚོགས་པ་ཁག་གིས་ཡི་གེ་བཏང་མཁན་འདུག་གས། མི་འདུག་ཨ། དེ་ཚོ་ཚང་མ་དོན་དག་རྡོག་རྡོག་བཤད་པ་འདྲ་ཅིག་ཡིན་ན། དེ་ཚོ་ཚང་མ་ཆབ་སྲིད་ཀྱི། རྗེས་མ་ནས་ཡི་གེ་དེ་ཚོ་སླེབས་པ་འདྲ་ཅིག་ཡིན་ན་དེའི་རྒྱབ་ལོགས་ཆབ་སྲིད་ཡོད་རེད། ཁོ་རང་ཚོ་གི་ཁེ་ཕན་གྱི་ཆེད་དུ་ཡི་གེ་དེ་བཏང་གི་ཡོད་པ་དེ་ང་ཚོས་ཧ་གོ་དགོས་རེད་ད། གསལ་པོ་ཧ་གོ་དགོས་རེད་ད། ད་རིང་ཡི་གེ་བཀྲམ་ཡ་ཡིན་ན་དངོས་གནས་ཁོ་རང་། དགོན་སྡེ་ཁག་གི་ཡི་གེ་བཀྲམ་གྱི་ཡིན་ན་འདྲ། ཚོགས་པ་ཁག་གི་ཡི་གེ་བཀྲམ་གྱི་ཡིན་ན་འདྲ། ཡི་གེ་བཀྲམ་ཡ་ད་ལྟ་དུས་ཚོད་རེད་བ་ད། རོ། ད་ང་ཚོ་ག་རེ་དགོས་ཀྱི། སྒོ་སྒང་ལ་ཅིག་ཡོད། སྒོ་སྒང་ལ་ཆར་པ་བཀག་ཡག་གི་ལབ་དགོས་རོ། ནང་གི་ཐོག་ཐོག་འཕྲོ་ལ་ཐོག་ལ་འཕྲོ་ཅིག་གི་གནོད་སྐྱོན་བྱེད་ཡ་ད་དེ་འདྲ་ཡོང་དུས་ཙམ་པ་ལ་ད་འདི་བཀབ་ཡ་ལ། འདི་ལ་ད་ང་ཚོ་ཐོག་དེ་བཀབ་ཡ་ལ་བྱེད་དགོས་རོ། ང་ཚོ་ལས་ཀ་བྱེད་དགོས་རོ། ང་ཚོ་ལ་འདི་མ་གཏོགས་མེད་བ། རྒྱལ་བ་རིན་པོ་ཆེ་མ་གཏོགས་མེད་བ། སྒང་ལ་ཞེ་པོ་ཡོད་བསམ་གྱི་ཡོད་ཀྱི་རེད་རོ། དབུགས་བཏང་གི་ཡོད། ང་རང་མི་ཚེ་འགྲིག་ཟེར། མི་ཚེ་འགྲིག་བསྡད་རྒྱུ་ད་ཚང་མ་ཡོད་རེད་དེ། ད་རིང་གི་སྐད་བཤད་རྒྱུ་ཁྱི་དེ་ཡིན་ནའི་ཁོ་མི་ཚེ་སྐྱེལ་འགྲོ་གི་རེད། ཟ་ཡ་བཏུང་ཡ་འགྲིག་འགྲོ་གི་རེད་ཁོ། ཕྱི་ལོགས་ལ་ཟ་གི་ཡོད་ན་འདྲ། ནང་ལོགས་ཟ་གི་ཡོད་ན་འདྲ། ག་རེ་བྱེད་ཀྱི་ཡོད་ན་འདྲ། དབུགས་བཏང་བ་ཞིག་དང་དེ་འདྲས་ཅིག་ལ་མི་ཚེ་འདི་རེད་ལབ་ན་འགྲིག་གི་མ་རེད་དེ། རོ་ཡ། དངོས་གནས་ལ་ཡིན་ད། ཚོགས་པ་ཁག་ད་ཚང་མས་ཀྱི་རོ། ང་ཚོ་སྐད་ཆ་འདི་རྫོགས་ཚར་རོ་ཨ། ད་ག་རང་རོ་ཨ་ད། རྒྱལ་བ་རིན་པོ་ཆེ་གིས་ད་ཁྱོད་རང་ཚོ་ལ་དགོངས་དག་ལབ་དགོས་ཡོད་ཀྱི་རེད། ཁྱོད་རང་ཚོ་འཛམ་བུ་གླིང་གི་འགྲོ་སྟངས་བྱས་པ་ར་བྱས་ན་ཨོ་རྒྱལ་བ་རིན་པོ་ཆེ་ཞེ་པོ་ནོར་བསྡད་རྒྱུ་འདྲ་བོ་ཅིག་མཐོང་གི་ཡོད་ཀྱི་རེད། ཡིན་ནའི་ང་ཚོ་ངོ་ཆུང་འདི་འདྲ་མཐོང་གི་མི་འདུག་ཡིན་ནའི་ད་སྐད་ཆ་འདི་ད་ག་རང་ལ་མཚམས་བཞག་ནས་འདི་སྒང་ལ་ཡང་བསྐྱར་མ་ཁྲིད་ན་ཡག་པོ་ཡོད་རེད་ལབ་ནས་རོ། ལན་ཅིག་བྱེད་དགོས་རོ། སྤྱི་འཐུས་ཡིན་ན་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་བཀའ་མོལ་གནང་འདུག་རོ་ཡ། ཁྱོད་རང་ཚོ་གི་ཨ་ནི་ཀལ་ཅར་འདི་རོ་ང་ཚོའི་སྒང་ལ་བླུགས་ནས་རོ། ཁྱོད་རང་ཚོ་གི་ཡུལ་གྱི་གོམས་གཤིས་འདྲ་བོ་ཅིག་ག་རེ་ཡིན་པ་འདི་ང་ཚོ་སྒང་ལ་ཨོ་འདི་གཅིག་པ་གཅིག་རྐྱང་ང་ཚོའི་བསམ་བློ་བཏང་དགོས་རེད་ལབ་ན་ཡོང་ཡ་ཡོད་མ་རེད་བ། དབྱིན་ཇི་ཚོ་གི་ཕ་མ་རྒན་འཁོགས་ཆགས་དུས་ཙམ་པ་ལ་ནང་ནས་ཕུད། རྒན་གསོ་ཁང་ལ་བླུགས། ལྟ་ག་ཡི་འགྲོ་གི་ཡོད་མ་རེད། འདི་ང་ཚོའི་ཀལ་ཅར་འདི་ང་ཚོ་ལ་ཡོད་མ་རེད་བ། འདི་སྡུག་ཤོས་འདི་ལ་སྡུག་ག་རེད་བ། ད་ལྟ་ཞེ་པོ་ཅིག་སྤུ་གུ་ལ་གཅིག་བྱས་སོང་གཉིས་བྱས་སོང་ལབ་ནས་དབྱིན་ཇི་ཚོ་གི་ལབ་ཀྱི་འདུག you know, like, but look at the old age home རོ་ཡ། རྒན་གསོ་ཁང་ནང་ལོགས་ལ་ཕ་མ་ཤི་ག་ལ་མ་ལ་ཤི་གི་འདུག་གས་ཤི་གི་མི་འདུག་གས། སྤུ་གུ་གི་ཕ་མ་བསད་མཁན་ཡོད་རེད། རོ་ཡ། ཁ་ཆེན་ལ་ད་ཁ་ལག་སྤྲད་མི་དགོས། ཁབ་ཅིག་བཏང་ནས། ང་ཚོ་ཡོད་རེད་བ། མིག་མཐོང་ལག་ཟིན། སྨན་ཁང་ནང་ལོགས་ལ་སྤུ་གུ་གི་ཕ་མ་བསད་མཁན་ག་ཚོད་ཡོད་རེད། ད་ཁ་ལག་སྤྲད་དགོས་མ་རེད། དཔེ་པིས་ཕུལ་ཅིག་ག་ལ་ཤི་བཅུག་གི་ཡིན་ལབ་མཁན་ད་དེ་ཚོ་ཡོད་རེད་བ། དེ་ཚོ་ཀལ་ཅར་དེ་ང་ཚོ་ལ་དགོས་ཡ་ཡོད་མ་རེད་བ། རོ། ཁྱོད་རང་ཚོ་གི་སེན་སི་ཊིབ་ལབ་དགོས་རེད་བ། ཨི་ཤུ་འདི་ང་ཚོ་ལ་སེན་སི་ཊིབ་ཆགས་ཀྱི་ཡོད་མ་རེད། རོ་ཡ། འདི་ཧ་གོ་དགོས་རོ་ཡ། འདི་ཚོ་གསལ་པོ་ཧ་གོ་ར་ཞེ་པོ་ཅིག་ད་མི་འདུག་ ཨ་ནི་སྤྱི་བཏང་གི་ཡི་གེ་སྤྲད་དགོས་ཡ་དེ་ཚོ་གལ་ཆེན་པོ་རེད། ད་རིང་འདི་ལ་དངོས་གནས་ཁོ་ར། དགའ་ལྡན་ཕོ་བྲང་ཡིན་པ་ར་ཅིག་ཡིན་ན་ང་རྒྱལ་བ་རིན་པོ་ཆེ་ང་དངོས་གནས་བྱས་ན་རེད་བ། རྒྱལ་བ་རིན་པོ་ཆེ་གི་དགོངས་དག་ཞུ་དགོས་ཡ་ད་ཅི་ཆགས་ཀྱི་ཡོད་མ་རེད་བསམ་ཡ་འདྲ་བོ་ཅིག་གི་སེམས་པ་ནང་ལ་དེ་འདྲའི་གི་འདི་ཡོད་ད། དྲང་མོ་ལབ། ད་ཡིན་པ་ཆ་ཞོག་དགོངས་དག་ཞུ་བ་ཆ་ཞོག་དེ་ལ། ཡིན་ནའི་རྒྱལ་བ་རིན་པོ་ཆེ་རང་གི་ད་དགོངས་དག་ཞུ་ཡིན་ན་འདྲ་མེད་ན་འདྲ་ངེད་ཀྱི་རྒྱལ་བ་རིན་པོ་ཆེ་རང་གི་ད་དགོངས་དག་ཞུ་ཡོད་རེད། དེ་འདྲའི་ད་ངས་བསམ་གྱི་ཡོད་མེད་རོ་ཡ། སྤྱི་བཏང་གི་མ་རྩ་ནས་ནོར་འཁྲུལ་འདི་མེད་མཁན་སྐུ་སྒེར་གྱི་བྱེད་རེད། སྐུ་སྒེར་རང་གི་མི་འདོད་དགོངས་དག་ཞུ་དགོས་ཡ་འདྲ་བོ་ཅིག་རེད་དེ་རོ། དྲང་པོ་ལབ་རོ་ཡ། ཨ་ནི་དོན་དག་རྡོག་རྡོག་བཤད་པ་ར་ཅིག་ཡིན་ན། འདི་གཅིག་དད་པ་དང་དགའ་མོས་དགའ་ཤོས་ཅིག་དང་དེ་འདྲའི་གི་སྐད་ཆ་མེད། གོང་ས་མཆོག་ང་ཚོ་ལས་ལྷག་ཧ་གོ་མཁན་ཡོད་མ་རེད། རོ། གོང་ས་མཆོག་གི་ཨ་ནི་ཐུགས་ཀྱི་བརྩེ་བ་དེ་ཨ་ནི་ག་ཚོད་ཡོད་དང་མ་ཡོད། སེམས་ཅན་ལ་མ་ཅིག་གཟིགས་སྟངས་དེ་ག་འདྲས་ཡོད་མེད། སྤུ་གུ་གཅིག་མཉམ་དུ་ཡིན་པ་ར་ཅིག་ཡིན་ན་སྤུ་གུ་ཆགས་འགྲོ་གི་ཡོད་པ་དང་། མི་རྒན་པ་གཅིག་མཉམ་དུ་འགྲོ་དུས་མི་རྒན་པ་ནང་བཞིན། འཛམ་བུ་གླིང་གི་དཔོན་པོ་མཉམ་དུ་འགྲོ་དུས་དཔོན་པོ་འགྲོ་མི་འདུག་པས། འདི་ནང་བཞིན་གྱི་ཨེ་འདྲས་བྱས་ནས་མཐོ་ཚད་ཚང་མ་ཆུང་ཆུང་ནས་ཆེ་ཡི་གེ་བར་དུ་ཚང་མ་ལ་སྙོབ་ཐུབ་མཁན་གྱི་ཨ་ནི་གང་ཟག་ཁྱད་པར་ཅན་ཅིག་ཡིན་པ་དེ་ང་ཚོ་ཧ་གོ་གི་ཡོད་རེད་བ། རོ་ཡ། དེ་ཡིན་དུས་ཙམ་པ་ལ་ད་ཡི་གེ་བྲི་མཁན་མི་འདུག་ཨ། ནམ་རྒྱུན་ཁ་རྒྱག་པ་ཡི་གེ་བྲིས་མང་པོ་བྲིས་དེ་ངེས་ཅིག་འདུག་ཨ། ད་རིང་འདི་ལ་དངོས་གནས་ཁོ་རང་འགན་འཁྱེར་དགོས་ཡ་སུ་རེད། Voice of America གཅིག་བྱས། སྐུ་སྒེར་ཡིག་ཚང་ད། སྐུ་སྒེར་ཡིག་ཚང་གི་དྲུང་ཡིག་ཡིན་ན་འདྲ་ག་རེ་ཡིན་ན། དོན་དག་རྡོག་རྡོག་སྐུ་སྒེར་ཡིག་ཚང་དགའ་ལྡན་ཕོ་བྲང་གི་དགའ་ལྡན་ཕོ་བྲང་གི་རོ། དངོས་གནས་ཁོ་རང་ལས་བྱེད་ང་ཚོ་ཨོ་ཕིས་ག་འདྲ་འདྲ་བོ་ཅིག་ཡིན་ན། ཨ་རི་ལ་དཔོན་པོ་ཡིན་ན་འདྲ། ཨོ་ཕིས་ག་རེ་ཡིན་པ་ར་ཅིག་ཡིན་ན་འདྲ། པུ་ལིས་ང་ཚོ་སྡེ་བ་ལ་པུ་ལིས་ཌི་པཱར་མེན་ཡིན་པ་ར། ཌི་པཱར་མེན་ནང་ལོགས་ལ་ང་ཚོ་ཉེ་ཆར་ཨོ་ཊོ་ཝ་ལ་རྙོག་དྲ་བྱུང་རེད་རོ་ཡ། ཨོ་ཊོ་ཝ་ཊེག་ཨོ་ཝར་བྱེད་དུས་ཙམ་པ་ལ་ཅིབ་ཡིན་ན་དགོངས་པ་ཞུ་འགྲོ་གི་ཡོད་རེད། འདི་ཡིན་དུས་ཙམ་པ་ལ་རོ་ངེད་ཀྱི་ཆབ་སྲིད་སྐད་ཆ་མིན་ད། ཀུན་སྤྱོད་མིན་ད། ད་རིང་འདི་ལ་སྐུ་སྒེར་ཡིག་ཚང་གི་ལྷོད་ཡངས་ཤོར་བ་དང་གཅིག་འདི་མཉམ་དུ་ལ་Voice of America གི་ཁྱབ་སྤེལ་ཆེ་བ་དང་གཉིས་རོ། འདི་གཉིས་ཀྱི་ཀོན་སི་ཀུན་སིས་འདི་དགོངས་དག་ཞུ་དགོས་པ་དང་ཡིན་པ་བྱས། འདི་ནང་བཞིན་གྱི་ཅིབ་དགོངས་པ་ཞུ་དགོས་རེད་རོ། ལས་བྱེད་དེ་ཚོ་མ་དངོས་གནས་ཁོ་རང་ཕུད་དགོས་འདུག་ད་དྲང་པོ་ལབ། དོན་དག་རྡོག་རྡོག་བཤད་ན་རེད་ད། ད་ལྟ་གི་སྐུ་སྒེར་ཡིག་ཚང་གི་མགོ་ལ་བསྡད་མཁན་དེ་ཚོ་རོ། འགན་འཁྱེར་མ་ཐུབ་པ་དང་ནོར་འཁྲུལ་ཤོར་ནས་ང་རང་ཚོ་གི་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་ཇོ་བོ་རིན་པོ་ཆེ་ཚོ་སེམས་པ་ལ་ཅིག་སྙིང་གཏིང་བདེ་བ་ཅིག་ནས་ཟུག་རྒྱག་ཧེ་གི་རོ། ན་ཚ་དེ་འདྲའི་དྲང་པོ་ལབ། བཟོས་སོ་རོ། དེ་ཡིན་དུས་ཙམ་པ་རྒྱལ་བ་རིན་པོ་ཆེ་འདི་ར་འཛམ་བུ་གླིང་ལ་དགོངས་དག་ཞུ་དགོས་ཡ་དེ་འདྲའི་གི། རྒྱལ་བ་རིན་པོ་ཆེ་འདི་འཛམ་བུ་གླིང་ལ་དགོངས་དག་ཞུ་དགོས་ཡ་གི་རོ། གནད་དོན་བཟོ་མཁན་གྱི་མི་དེ་ཚོ་འགན་འཁྱེར་དགོས་རེད་ད་ཁྱོད་རང་ཚོ། ཇོ་བོ་རིན་པོ། Look, Papa. Look my hair. སྙིང་རྗེ་ལ། ཧོ། ད་ཆུ། ཝེ། ཝེ། འཛམ་བུ་གླིང་གི་དངོས་གནས་ལ་ཡིན་ད། ཁྱོད་རང་ཚོ་གི་བྱས་ནས། ང་ཚོ་བོད་པ་ཆོས་ཁས་ལེན་མཁན་ཅིག་དང་རོ། ཆོས་ལ་དད་པ་ཡོད་མཁན་ཅིག་ཡིན་པ་ར་ཅིག་ཡིན་ན་རོ། འཕགས་པ་སྤྱན་རས་གཟིགས་སྐུ་ཤ་རློན་པ་ལ་ངོས་འཛིན་བྱེད་དགོས། ཆོས་ཁས་ལེན་མཁན་མིན་པ་ཅིག་དང་ལས་རྒྱུ་འབྲས་ཏོག་ཙམ་ཁས་ལེན་མཁན་ཅིག་དང་། ཨ་ནི་སོ་སོ་གི་ག་རེ་མཐོང་བ་དེ་ཁས་ལེན་མཁན་ཅིག་ཡིན་པ་ར་ཅིག་ཡིན་ན་རྒྱལ་བ་རིན་པོ་ཆེ་དེ་ང་ཚོའི་ཨ་ནི་བོད་ཁ་བ་གངས་ཅན་གྱི་ཉི་མ་ལྟ་བུ་ཡིན་པ་ཅིག་དང་རོ། རྒྱལ་བ་རིན་པོ་ཆེ་འདི་དངོས་གནས་ཁོ་རང་སོ་སོ་གི་ད་ཕ་མ་འདྲ་བོ་ཅིག་ཡིན་པ་འདི། རྒྱལ་བ་རིན་པོ་ཆེ་མེད་ན་ང་ཚོ་མེད་པས་བསམ་ཡ་གི་རོ། ཆོས་ཁས་མ་ལེན་མཁན་ཡིན་ན་འདྲ་རོ་ཡ། དེ་འདྲ་བསམ་བསྡད་མཁན་གྱི་མི་ཚང་མ། དེ་འདྲའི་གི་གུས་བརྩི་བྱེད་བསྡད་སའི་གི་མི་ཚང་མ་རོ། ད་རིང་འཛམ་བུ་གླིང་སྡིངས་ཆ་འདི་ག་ལ་དགོངས་དག་ཞུ་དགོས་ཡ་རོ། འདི་ཡི་མིང་རྗེས་སྡུག་ཅག་ཅིག་བཞག་ཡ། འདི་ལས་ཀ་བཟོ་མཁན་ལྟེ་བ་དེ་ཚོ་འགན་འཁྱེར་དགོས་དགའ་ལྡན་ཕོ་བྲང་དངོས་གནས་ཡིན་ད། རོ་ཡ། དྲང་པོ་ལབ་གོ། དགའ་ལྡན་ཕོ་བྲང་གི་མགོ་ལ་བསྡད་མཁན་སུ་ཡོད། ལས་བྱེད་སུ་ཡོད་ད། འདི་ཚང་མ་འགན་འཁྱེར་བསྡད་མཁན་རོ། དེ་འདྲའི་གི་གནད་དོན་བཟོ་མཁན་དེ་ཚོ་དགོངས་པ་ཞུ་དགོས་རེད། འཛམ་བུ་གླིང་གི་འགྲོ་སྟངས་རེད་འདི། ཅིབ་ཡིན་ན་འདྲ་འགྲོ་དགོས་རེད། རོ། པུ་ལིས་ཌི་པཱར་མེན་ནང་ལོགས་ལ་དཔེ་ཅིག་དཀའ་ངལ་ཅིག་བྱུང་ཡོད་ན་པུ་ལིས་ཀྱི་དཔོན་པོ་དེ་ཕུད་བཞག་དགོས་རེད། ཨོ་ཁེ། དེ་འདྲའི་གི་ནོར་འཁྲུལ་བྱུང་ཡོད་ན་པུ་ལིས་ཌི་པཱར་མེན་ད་ཁོ་རང་ཡོད་རོ། པུ་ལིས་དཔོན་པོ་ཕུད་བཞག་དགོས་རེད། འདི་ནང་བཞིན་དཀའ་ངལ་ག་འདྲ་འདྲ་བོ་ཅིག་ཡིན་པ་འདྲ་ཅིག་ཡིན་ན། འདི་ལ་ཀོན་སི་ཀུན་སིས་ཡོད་རོ། འདི་ཡིན་དུས་ཙམ་པ་ལས་བྱེད་ཡིན་ན་འདི་ཚོ་བྱེད་དགོས། བཀའ་ཤག་ཡིན་ན་ང་ད་ར་ཞོགས་ཀས་ནས་CDA གི་ཝེབ་སའིཊ་ངས་ཇོ་བོ་རིན་པོ་རྫུན་མ་བྱས་མི་འདུག་ཚར་75བསྔོགས་ཡིན། ངས་གྲངས་ཀ་བརྩིས་ཡིན་ད། ཚར་75CDA གི་ རོ། ང་ཚོ་Central Tibetan Administration གི་ཝེབ་སའིཊ་ངས་བསྔོ་ཡིན། ད་ལྟ་བར་དུ་གང་སྐུ་མཁྱེན། གང་སྐུ་མཁྱེན། རོ། བྲིས་དགོས་མ་སོང་། ད་ར་ཞོགས་ཀས་ནས་རེད། ད་ཆུ་ཚོད་8་ཕྱེད་ཀ་ནས་ད་ལྟ་བར་དུ་བསྔོ་ཡིན། ད་ལྟ་བར་དུ་ཚིག་གཅིག་བྲིས་མ་སོང་། རོ། བི་ཌིའོ་བཟོས་ནས་སྐད་ཆ་བཤད་མཁན་རོ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དང་ཨ་ནི་ད་ལྟ་སྤྱི་འཐུས་ཀྱི་སྐུ་ཚབ་འདྲ་བོ་ཅིག་བྱས་ནས་ཟླ་བ་ཚེ་རིང་གཉིས་ཀྱིས་སྐད་ཆ་བཤད་རྒྱུ་དེ་མཐོང་ཡས་འདུག་དེ་མ་གཏོགས་གཞན་པ་བོད་པའི་གི་གནས་ཚུལ་བཤད་མཁན་ཡིན་ན་འདྲ། ཊི་བེཊ་ཊི་ཝི་ཡིན་ན་འདྲ། ཨ་ནི་འགོ་བ་ལ་བསྡད་དེ་ངས་ལབ་དགོས་རོ། སྐུ་ངོ་སྤེན་པ་ཚེ་རིང་ཡིན་ན་འདྲ། དཀོན་མཆོག་གསུམ་རྒྱ་རི་སྒྲོལ་མ་ཡིན་ན་འདྲ། སུ་ཡིན་ན་སྐད་ཆ་གང་སྐུ་མཁྱེན་བཤད་ཀྱི་མི་འདུག་འདི་སྐོར་ལ། རོ་ཡ། དེ་ཚོ་ཅིག་ད་ག་རེ་ག་ཚོད་བར་དུ་ག་རེ་སྒུག་བསྡད་ཡིན་པས། པུ་ལིས་འདྲ་བོ་ཅིག་སླེབས། ཨིན་ཝེ་སི་ཊི་གེ་ཊར། ཨིན་ཝེ་སི་ཊི་གེ་ཤན་ཊིམ་འདྲ་བོ་ཅིག་སླེབས། རྒྱལ་བ་རིན་པོ་ཆེ་གི་མི་འདུག་ཡ། ཕོ་བྲང་གཡས་གཡོན་ལ་ཟང་ངེ་ཟིང་ངེ་བྱེད་དུས་གཞི་ནས་ངུ་ཡས་ཡིན་པས། དེང་སང་འདྲ་བོ་ཡིན་ན་འདུ་འཛོམས་སྐབས་ལ་འགྲེལ་བཤད་མི་མང་ག་རེ་བསམ་གྱི་ཡོད་རེད། མི་མང་ལྷོད་ལྷོད་ཡོང་ཡ་གི་ཆེད་དུ་ང་ཚོ་འདྲ་བོ་ལས་འགན་མ་རེད་བ། འདི་ང་ཚོ་མི་མང་ལྷོད་ལྷོད་བཞག་ཡ་དེ་ང་ཚོའི་ལས་འགན་མ་རེད་བ། མི་མང་ལྷོད་ལྷོད་བཞག་ཡ་དེ་དེང་སང་གི་སེམས་ཁྲལ་མ་བྱེད། འདི་ལྷོད་ལྷོད་བྱས་ནས་བཞག་ཤོག་སྤེན་པ་ཚེ་རིང་ཡིན་ན་ཡང་མར་ཐོན་ནས་བཤད་དགོས་རེད་བ། དེ་ཚོ་ཚང་མ་ཅིག་ལྷོད་ལྷོད་བྱས་ནས་དེ་ཡ་ང་ཚོས་འདི་ནས་ཏག་ཏག་ཅིག་ཧེན་ཌལ་བྱེད་ཀྱི་ལབ་ན་མི་མང་ག་ཚོད་བློ་བདེ་བོ་རེད། ད་མི་མང་ག་ཚོད་སེམས་ཁྲལ་ཡོད་རེད། ང་ནི་སེམས་ཁྲལ་འདུག་ཇོ་རིན་པོ་སང་ཉིན་གནངས་ཉིན་སྡེ་བ་ཅིག་ལ་རྒྱ་གར་ནས་མི་འདོད་སི་བི་ཨའི་འདྲ་བོ་དང་དེ་འདྲའི་འདྲ་བོ་ཅིག་རྡ་རམ་ས་ལ་སྡེ་བ་སླེབས་ན་འདི་ལས་མིང་རྗེས་ཞེད་སྣང་ཚ། ད་ལྟ་གོང་དུ་ཞུས་པ་འདི་ག་ལ་འདི་ག་ལ་འདི་ལས་མེད་ཅིག་རྒྱ་གར་གྱི་ཆབ་སྲིད་རང་རྩེད་མོ་རྩེ་ནས་རྒྱ་མི་གི་པེ་ཤ་སྤྲད་ཡོད་རེད། ག་རེ་ཡིན་ན་ཡོང་སྲིད་ཀྱི་རེད། རྒྱ་མི་གི་གནོད་སྐྱོན་བ་ལ་ག་རེ་ཡིན་ན་ཡོང་སྲིད་ཀྱི་རེད། རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་སང་ཉིན་ཞོགས་ཀས་དེ་འདྲ་འདྲ་བོ་ཅིག་སི་བི་ཨའི་སི་འདྲ་བོ་ཅིག་ལས་ཀ་བྱེད་ན། རེད་བ། འདི་དུས་ཨ་ནི་ག་རེ་ངུ་སྐད་རྒྱབ་ག་རེ་བྱས་ཡིན་པས། འདི་ཚོ་ད་ལྟ་ནས་རེད་བ། ལས་ཀ་ད་བྱེད་ཀྱི་ཡོད་ཀྱི་རེད། རྒྱབ་ལོགས་དེ་བ་ཡིན་ནས་མི་མང་འདི་ལ་དཀའ་ངལ་ཆེ་ཤོས་ང་ཚོ་མི་མང་ལ་ཡོད་རེད་བ། རེད་བ་ཡ། རྒྱལ་བ་རིན་པོ་ཆེ་འདི་ང་ཚོ་ཚང་མའི་གི་ཡིན་དུས་ཙམ་པ་ང་ཚོ་མི་མང་ལ་གཞུང་ནས་གང་སྐུ་མཁྱེན་མེད་སྐྱོ་འཇམ་ཐིང་ཐིང་། འཛམ་བུ་གླིང་མི་གི་དྲ་རྒྱ་ཚང་མའི་སྒང་ལ་ཟིང་རྒྱག་བྱེད་དུས་ང་ཚོ་བོད་པའི་གི་ཨ་ནི་མགོ་ལ་བསྡད་མཁན་དེ་ཚོ་འཇམ་ཐིང་ཐིང་དེ་དོ། ད་ལྟ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དང་ཟླ་བ་ཚེ་རིང་མ་གཏོགས་གཞན་པ་སུ་གཅིག་གིས་ཤེས་མཁན་མི་འདུག་བ། ནམ་རྒྱུན་ཁ་རྒྱག་པ་ཞེ་པོ་ཡོད་བ། ཚང་མ་ལག་པ་བརྡབ། ཅོག་ཙེ་བརྡབ། ལོག་འགྲོ། ཡར་ལངས། ཕྱི་ལོགས་ཐོན། གང་བྱུང་མང་བྱུང་བྱེད་ཀྱི་ཡོད་བ། ད་ལས་རིམ་རྣམ་གཞག་དང་ལས་རིམ་རྣམ་གཞག་ལ་ནི་སྐད་རྒྱབ་ནས་མང་པོ་བྱེད་ཀྱི་ཡོད་བ། ད་བཤད་ད། ཡང་མེད་ན་ཁྱོད་རང་ཚོ་བོད་ཡིག་སྒང་ལ་ཅིག་བཀྲམ་ད། བསྒྱུར་ཡ་ཡོད་རེད་སྐད། རོ། ཡི་གེ་བཏང་ཡ་ཡིན་ན་བོད་ཡིག་སྒང་ལ་བྲིས་ནས་ཚུར། ཡི་གེ་ཧ་མ་གོ་ན་Google Translate བྱེད། ཨིན་ཇི་ཐོག་ལ་ཚུར་བསྒྱུར་ཡ་རེད། ལུང་པ་ག་རེ་སྐད་སྒང་ལ་བསྒྱུར་ན་བསྒྱུར་ཡ་ཡོད་རེད། འདི་བསྒྱུར་ནས་ད་ལས་རིམ་རྣམ་གཞག་ལས་རིམ་རྣམ་གཞག་བཤད་བསྡད་ཡ་དེ་ཚོ་ད་བཤད་ད། ཁ་རྒྱག་པ་ཡོད་ན་དངོས་གནས་ལ་ཡིན་ད། ཨ་ནི་ཁ་ཤས་འདུག་བ། ཨིན་ཇི་སྐད་མཁས་པ་ཞེ་པོ་ཡོད། སྐད་བསྒྱུར་གི་མེད་ལབ་མཁན་དེ་འདྲས། ཡུ་རོབ་སྡེ་བ་ལ་ཁྱོད་ཁ་རྒྱག་པ་ཡོད་བ། ཁྱོད་ཨིན་ཇི་སྐད་ངས་ཁ་ཅིག་བསྒྱུར་དགོས་རེད། ཁྱོད་བཤད་ད་ལ་ཡིན་ད། ཁྱོད་རང་ཨིན་ཇི་སྐད་དེ་ག་ཤེས་ཀྱི་ཡོད་ན་བཤད་ད་ད། སྤྱི་འཐུས་ཚང་མ་ལབ་ཀྱི་ཡོད་ད། རེད་བ། སྐད་ཆ་བཤད་དགོས་ཡ་གལ་ཆེན་པོ་རེད་བ། འདི་ཚོ་ག་ལ། ག་ཚོད་བར་དུ་སྒུག་བསྡད་ཡིན་པས། ང་ཚོ་འདི། རྒྱལ་བ་རིན་པོ་ཆེ་གིས་ད་ལྟ་འདི་ལ་སྐུ་ཚེ་ཞུ་ཡས་དེ། དངོས་གནས་ཁོ་རང་ཀུན་སློང་དྭངས་མ་ཅིག་ཡིན་པ་དང་། རོ། ཀུན་སློང་ལ་ལྷད་ཅི་ཡང་མེད་པ་དང་། དུ་ཁྱོད་རང་ཚོ་གིས་ཡིད་ཆེས་དགོས་རེད། ང་ཚོས་ཀྱིས་ཡིད་ཆེས་བྱེད་དགོས་རེད། འདི་ཡིད་ཆེས་དེ་འཛམ་བུ་གླིང་ལ་ག་རེ་བྱས་ནས་ཡིད་ཆེས་དེ་བསྐྲུན་ཐུབ་ཀྱི་མ་རེད། འཛམ་བུ་གླིང་སྒང་ལ་ཡིད་ཆེས་དེ་ག་རེ་བྱས་ནས་མར་ཁྱོད་རང་ཚོ་ཁྱབ་སྤེལ་བྱེད་ཐུབ་ཀྱི་མ་རེད། ང་ཚོའི་བསམ་བློ་དེ་འདྲ་རེད། ང་ཚོ་གི་ཀལ་ཅར་གྱི་ལྕེ་ལེ་བཀྱག་ཡ་ཡིན་པ་རེད་ཅེ་ན། ལྕེ་ལེ་བཀྱག་ན་ག་རེ་ལབ་ཀྱི་ཡོད་མེད། འདི་ཞེ་ས་ཡིན་པ་ཅིག་དང་གུས་ཞབས་ཡིན་པ་ཅིག་དང་། སྐུ་ངོ་ལགས་ལ་ལྕེ་ལེ་བཀྱག་ཡ་དེ་ཚོ་གུས་ཞབས་ཡིན་པ་ཅིག་དང་། འདི་ཚོ་ལ་འགྲེལ་བཤད་རྒྱབ་དང་། ང་ཚོ་ལ་དེ་འདྲས་བྱས་ནས་རིག་གཞུང་དེ་འདྲས་ཅིག་ཡོད་རེད་ད། རོ། ང་ཚོ་འདི་ཁྱོད་རང་ཚོ་ད་ལྟ་འདི་ལ་ཡིད་ཆེས་ཀྱི་མེད་པ་ར་ཅིག་ཡིན་ན། ཨིན་ཇི་དེ་ཚོ་ད་ལྟ་འགོ་ཚུགས་ཀྱི་ཡོད་རེད། You know, like, all the Westerner people, like, you know, people that doesn't know about Tibetan culture, they just realizing now. Henry ལབ་ཡ་དེ་བོད་ལ་སླེབས་ནས་7 years in Tibet། ད་ལྟ་Brad Pitt གིས་འཁྲབ་ཡོད་རོ། ད་Henry ལབ་མ་རེད། ཁོ་རང་འདྲ་བོ་ཅིག་ཡིན་ན་རོ། ལོ་80། ལོ་70 80 སྔོན་ནས་རོ། འདི་བོད་པའི་གི་ལྕེ་ལེ་བཀྱག་ཡ་དེ་ཁྱད་མཚར་པོ་ཞེ་པོ་འདུག་ལབ་ནས་ཁོ་ཧང་སང་རེད། ཁོ་ཨིན་ཇི་གཅིག་པོ་ཁོ་མགོ་ཚོས་རེད་མ་གཏོགས། འཛམ་བུ་གླིང་གཞི་ནས་ཧ་གོ་གི་ཡོད་རེད། བོད་པའི་གི་ལྕེ་ལེ་མར་བཀྱག་པ་ར་ཅིག་ཡིན་ན་ག་རེ་ཡིན་མིན་གྱི། དང་པོ་རྒྱུ་མཚན་ཁོ་རང་ཧ་གོ་གི་ཡོད་མ་རེད། སྤྱིར་བཏང་གི་ལ་ཡིན་ད། ལྕེ་ལེ་མར་བཀྱག་པ་ར་ཅིག་ཡིན་ན་འདི་གུས་ཞབས་ཀྱི་རྣམ་པ་ཡིན་པ་དང་འདི་ཚོ་མགོ་སྐོར་ཚུད་ཀྱི་ཡོད་མ་རེད། བོད་པའི་སྐོར་ལ་ག་རེ་གོ་ཅི་གོ་ཚུལ་གོ་མ་རེད། ཨིན་ཇི་འདི་ཚོ་ཧང་སང་སང་ཧོན་ཏོན་ཏོན་ད་ལྟ་ཤེས་ནས་བྱེད་ཀྱི་འདུག་བ། རོ་ཡ། སྤྱི་བཏང་གི་ཆེད་ལས་རྐྱང་བ་ར་བྱས་ན་དེ་འདྲས་རེད་རོ། དེ་ཡིན་དུས་ཙམ་པ་ལ་འདི་ཚོ་ར་སྤྲོད་བྱེད་ད། ཞུ་བྱེད་ཡ་ཡོད་རོ་ཡ། རོ་ཡ། ད་ཁྱོད་ཚོ་སྲོག་སྤྲད་ཀྱི་ཡིན་ལབ་མཁན་མང་པོ་ཡོད། ག་རེ་བྱས་ནས་བི་ཌིའོ་བཟོས་ཐུབ་མི་འདུག་གཟའ་ག་རེ་བརྒྱབ་སོང་ད། རོ། ད་ཁྱོད་རང་ཚོ་གལ་སྲིད་བོད་ཨིན་ཇི་མ་ཤེས་པ་ར་བྱས་ན་བོད་སྐད་ནང་ནས་བརྒྱབ་ད། འདི་བི་ཌིའོ་འདི་རོ་དངོས་གནས་གོ་ས་གཅིག་ལ་འགྲོ་བ་ར་བྱས་ན་ང་ཚོ་ཡི་ད་ལྟ་སྐད་ཆ་བཤད་བསྡད་དེ་ངས་ད་ལྟ་འདི་སྐད་ཆ་བཤད་བསྡད་དེ་དངོས་གནས་གོ་ས་གཅིག་ལ་འགྲོ་བ་ར་བྱས་ཡིན་ན་རོ། BBC ཡིན་ན་ཡང་ལེན་གི་རེད། ངས་ཁྱོད་རང་ཚོ་ལ་དཔང་པོ་ལབ། ཁེ་ན་ཌ་ལ་འཛམ་བུ་གླིང་ནང་ནས་རྒྱ་མི་གི་རྒྱལ་དར་དང་ཤོས་མར་ཕབ་མཁན་རོ། ང་ཚོ་ཁེ་ན་ཌ་ཊོ་རོན་ཊོ་ལ་བྱུང་རོ། 2008་རེད་7་རེད་གཅིག་ལ། 2007་8་གཅིག་ལ་ཁེ་ན་ཌ་ནས་རྒྱལ་དར་མར་ཕབ། འདི་བི་ཌིའོ་རྒྱབ་དུས་ཙམ་པ་ལ་རྒྱབ་ལོགས་ནས་བྱས་ནས་མདུན་བར་དུ་རྒྱབ་མཁན་ང་ཡིན་བི་ཌིའོ། ཁོང་ཚོ་ག་འདྲ་བྱས་ནས་འགྲོ་ཡོད་མེད། ང་རང་གཞོན་ནུ་གི་རྒྱུན་ལས་ཡིན་འོང་དུས་ཙམ་པ་ལ་རོ། ཁོང་ཚོ་སྤུ་གུ་གཉིས་དེ་ག་འདྲས་དམིགས་བསལ་གྱི་ལོ་18་མ་ཟིན་ཀྱོག་ག་ཅི་ལབ་ན་ཁྲིམས་ཀྱི་ཉེས་ཆད་དེ་ཕོག་གི་མེད་ཙང་དེ་འདྲས་ཡང་བྱས་ནས་མི་འདུག་ཡ། སྐད་ཆ་བཤད་ནས་ལོ་ག་ཚོད་ཡིན་པས། ལོ་འདི་ག་ཟིན་ཡིན་ལབ་དུས་ཙམ་པ་ལ་ཨ་ནི་ཁྱོད་རང་ཚོ་འགྲོ་བ་ར་བྱས་ན་འགན་འཁྱེར་ཐུབ་ས་རེད་པས། འགན་འཁྱེར་གྱི་ཡིན་པས་ལབ་ནས་ཨོ་འགན་འཁྱེར་གྱི་ཡིན་ལབ་ར། པུ་ལིས་རྩ་ནས་ངས་བཏང་གོ། པུ་ལིས་སྒང་ལ་བཀག་འོག་ལ་བཀག་ཡོད་རོ། ད་ངས་ཁྱོད་རང་ཚོ་ལོ་རྒྱུས་ཤིག་བོར་ད། པུ་ལིས་སྒང་ནས་བཀག་ཡོད་རེད། འོག་ནས་བཀག་ཡོད་རེད། ང་རྒྱུན་ལས་ཡིན་པ་པུ་ལིས་ཀྱིས་ཧ་གོ་ནས་རོ། ངས་ཁོ་གཉིས་གཅིག་མ་བཏང་ག་འགྲོ་གི་རེད་ལབ་ནས་རོ། མའི་ཀྲོ་ཕོན་བོད་དར་ཆ་ཚང་མ་བསྐུར་ནས་མི་གཅིག་གི་ཁང་པའི་རྒྱབ་ལོགས་ནས་ཚུར་མཆོངས་ནས་རྒྱབ་ལོགས་ནས་རྒྱ་ནག་གཞུང་ཚབ་ཁང་གི་སྒང་ལ་འཛེགས་ནས་རོ། རྒྱ་དར་རྒྱ་མི་གི་རྒྱལ་དར་འདི་མར་ཕབ་རེད་ད། རྒྱ་མི་རྒྱལ་དར་ཅིག་ཡོད་རོ། འོ་འདི་མར་ཕབ་ཐུབ། ད་འདི་ཕབ་དུས་ཙམ་པ་ལ། སྐད་རྒྱག་ཡ་དེ་བི་ཌིའོ་རྒྱག་མཁན་ང་ཡིན། སྐད་ཚང་མ་བོད་སྐད་ནང་ནས་རྒྱག་གི་ཡོད། ཡིན་ནའི་BBC གི་འདི་ནི་ངེད་ཀྱི་ཡུ་ཊུབ་ནང་ནས་ཀོ་པི་བཤུས་ནས་BBC གི་ལེན་ནས་ངེད་ཀྱི་བོད་སྐད་རྒྱག་རྒྱུ་ཚང་མ་BBC གི་བསྒྱུར་གི་འདུག་དངོས་གནས་ཁོ་རང་ད་ལྟ་ཁྱོད་རང་ཚོ་བོད་སྐད་གཅིག་པོ་རྒྱག་ནས་ད་དེ་ཞེ་པོ་ཅིག་ག་པར་འགྲོ་གི་རེད་བསམ་ནས་བསྡད་དེ་ངས་ཡིན་པ་ར་བྱས་ན་བོད་སྐད་ཐོག་ལ་འགྲེལ་བཤད་རྒྱབ་ད། དངོས་གནས་གནས་ཚུལ་དེ་འགྲོ་ཅིག་ཁྱོད་རང་གིས་དོན་དང་ལྡན་པ་ཡག་པོ་ཅིག་ཤེས་ཀྱི་ཡོད་ན་ཁོ་ཚོ་འགྲོ་མཁན་ཅིག་གིས་དངོས་གནས་ཁོ་རང་བསྒྱུར་ནས་འགྲོ་འགྲོ་གི་རེད། ཁོ་ཚོ་གསར་ཁང་ག་འདྲ་ཡིན་ན་ལེན་འགྲོ་གི་རེད། པུ་ཏིན་གྱིས་ར་ཤི་ཡའི་སྐད་རྒྱག་ནས་འཛམ་བུ་གླིང་ཕྱེད་ཀ་ར་ཤི་ཡའི་སྐད་ཤེས་ཀྱི་ཡོད་མ་རེད། འཛམ་བུ་གླིང་མི་འདུག་ཨེ། ཕྱེད་ཀ་ལྷག་ཅིག་གིས་ར་ཤི་ཡའི་སྐད་ཤེས་ཀྱི་ཡོད་མ་རེད། ཡིན་ནའི་པུ་ཏིན་སྐད་བསྒྱུར་འགྲོ་གི་འདུག་འདི་ནང་བཞིན་ང་ཚོ་བོད་པའི་གི་ཆོས་བཤད་དུས་བླ་མ་མང་པོ་ཅིག་གིས་བོད་སྐད་ཤེས་ཀྱི་ཡོད་མ་རེད། ཡིན་ནའི་སྐད་བསྒྱུར་འགྲོ་གི་འདུག་འདི་ཡིན་དུས་ཙམ་པ་ལ་རོ། ཁྱོད་རང་སྐད་བསྒྱུར་ཡས་དེ་སེམས་ཁྲལ་མ་བྱེད། ཁྱོད་རང་ཚོ་ད་རིང་ངས་ག་རེ་ལབ་ཀྱི་ཡོད་ལབ་ན། གོང་ས་མཆོག་གི་ཆེད་དུ་སྲོག་བློས་ཀྱིན་གཅིག་བྱེད་ཀྱིན་གཉིས་བྱེད་ཀྱིན་ཞེ་པོ་ལབ་མཁན་ཅིག་ཡོད། ད་ཁྱོད་རང་ཚོ་སྡུག་ག་ལབ་ཡ་ཡིན་ན་འདྲ། ཡག་ག་ལབ་ཡ་ཡིན་ན་འདྲ། ཁྱོད་རང་ཚོ་གི་འགན་འཁྱེར་ནས་ག་རེ་ལབ་ཡ་ཡོད་ན་ལབ་ཡའི་དུས་ཚོད་རེད། འཛམ་བུ་གླིང་མི་མང་ལ་གོ་རྟོགས་སྤེལ་ཡ་དུས་ཚོད་རེད། གོང་ས་མཆོག་གི་ནམ་རྒྱུན་ཐུགས་ཀྱི་ཨ་ནི་འཛམ་བུ་གླིང་ལ་ལྟ་སྟངས་ག་འདྲས་ཡོད་མེད་རོ། ད་ལྟ་བར་དུ་བྱས་རྗེས་ག་རེ་ཡོད་མེད་འདི་ཚོ་འགྲེལ་བཤད་རྒྱག་ཡ་དེ་ཁྱོད་རང་ཚོ་ལས་འགན་རོ། རོ། བཤད་ཧོར་མ་ད་ར་གཞན་པ་ཁ་རྒྱག་པ་བཤད་ནས་ཆོ་ཡོད་མ་རེད། ད་དོན་དག་རྡོག་རྡོག་རོ། ངས་ད་རིང་འདི་ལ་རོ། འདི་གློག་བརྙན་འདི་བཟོ་ཡ་དེ་རྒྱུ་མཚན་ག་རེ་ལབ་ཀྱི་ཡོད་ལབ་ན་རོ། སྐུ་སྒེར་ཡིག་ཚང་གི་བོ་སི་སུ་ཡིན་ན་འོ་འདི་རོ། དགོངས་པ་ཞུ་དགོས་ཡ་དེ་གལ་ཆེན་པོ་རེད། Voice of America བོད་པའི་མིང་ག་ལ། བོད་པའི་མིང་ག་ལ། Voice of America བོད་པའི་མིང་ག་ལ་ཁྱོད་རང་ཚོ་པེ་ཤ་ཟ་བསྡད་ཡོད་རེད་ད། རོ། བོད་མི་མང་འདི་གིས་ཧ་གོ་གི་ཡོད་མ་རེད་མ་བསམ་མ་གཏོགས། རོ། ཁྱོད་རང་ཚོ་གིས་བོད་སྤྱི་པ་ལ་ཕན་ཐོགས་ཡ་གི་ལས་ཀ་བྱས། བོད་ནང་ལོགས་ཀྱི་གསར་འགྱུར་འདི་མཁོ་གཏོང་བྱེད་ཐུབ་ཀྱི་རེད། བོད་ནང་ལོགས་ཀྱི་ཨ་ནི་གཅིག་འཛམ་བུ་གླིང་ག་ལ་མར་བཀྲམ་ཐུབ་ཀྱི་རེད་ལབ་ནས་རོ། ཁྱོད་རང་ཚོ་ལ་བོད་པའི་གི་མིང་ག་ལ་ཁྱོད་རང་ཚོ་ཚོགས་པ་ཅིག་བཙུགས་ནས་ཁྱོད་རང་ཚོ་པེ་ཤ་ཟོས་བསྡད་ཡ། ད་ལྟ་ཟ་བསྡད་ཡ་བཏུང་བསྡད་ཡ་ཚང་མ་བོད་པའི་གི་མིང་གཅིག་ག་ལ་རག་གི་ཡོད་དེ་ཁྱོད་རང་ཚོ་ཧ་གོ་དགོས་རེད་ད། བོད་པ་ལྐུགས་པ་རེད་ཡོད་མ་རེད་ད། རོ། ཡིན་ན་ཡང་། ཁྱོད་རང་ཚོ་བོད་པ་ལ་ཕན་ཐོགས་ཡ་ཚབ་ལ་དེ་འདྲའི་གི་བོད་པ་ལ་སེན་ཊི་མེན་ཊི་ལ་གནོད་སྐྱེལ་ཡ་གི་ལས་ཀ་དེ་འདྲ་བྱས་ནས་ཁྱོད་རང་ཚོ་འདི་ཡི་ Voice of America ལབ་ནས་མི་འདུག་ཨེ། མིང་དང་བཅས་པ་ཚང་མ་བཏང་ཡོང་དུས་ཙམ་པ་ལ་རོ། འདི་བོད་པ་ལ་ཕན་ཐོགས་ཀྱི་ཡོད་མ་རེད། བོད་པ་ད་ཕར་བཞག་དང་པོ། བོད་པ་གི་སྙིང་ལ་མེ་མདའ་རྒྱག་རྒྱུ་འདྲ་བོ་བྱས་ནས་མི་འདུག་ཁྱོད་རང་ཚོ་རྒྱ་ནག་གི་ཆེད་དུ་ལས་ཀ་བྱེད་ཀྱི་ཡོད། རོ། ཕན་ཐོགས་ཡ་མེད་རྒྱུ་རོ། དངོས་གནས་ཁོ་རང་ལ་ཡིན་ད། ད་འདོད་ཅིག་མི་འདོད་མི་ཁ་ཤས་ཅིག་ལ་ཆོ་འདྲ་བོ་བྱེད་འགྲོ་བསྡད་འདྲ་བོ་ད་ལས་ཀ་དེ་འདྲ་རྐྱང་རྐྱང་བྱེད་ནས་རོ། བོད་པ་སྤྱི་ཚོགས་ནང་ལོགས་ལ་ཁྱོད་རང་ཚོ་ཕན་ཐོགས་ཡ་ཅི་ཡང་མེད་པ་བྱས། ད་འདོད་འདི་ག་ལ་ང་ཚོའི་སྙིང་རྗེ་བྱེད་ནས་རོ། གཞན་པ་ཐག་རིང་པོ་ལྟ་འོ་མ་རེད། སྲིད་ཟུར་བློ་བཟང་སེང་གེ་གིས་ག་རེ་ལབ། ཁྱོད་རང་ཚོ་འདི་ Voice of America དེ་ཕན་ཐོགས་པོ་འདུག་ཨེ་ལབ་དུས་ཙམ་པ་ལ་ངས་བོད་པ་མི་ཁ་ཤས་ཅིག་ལས་ཀ་རག་གི་རེད་བསམ་ནས་ངས་ཕན་ཐོགས་པོ་འདུག་ལབ་ཡོད་ད་ལབ་ནས་ཁོ་རང་ཚོ་རང་ལ་ VOA མ་རེད་བས། སྲིད་ཟུར་བློ་བཟང་སེང་གེ་གིས་ཉི་མ་ ངས་དེ་ལ་བོད་པ་མང་པོ་ཅིག་བོད་པ་ཁ་ཤས་ཅིག་ལ་ཡང་དེ་ལ་ལྟོ་གོས་དང་ཚང་མ་འདི་ག་ལ་གནས་ཡོད་དུས་ཙམ་པ་ལ་ངས་དེ་དཔེ་ཕན་ཐོགས་པོ་འདུག་ལབ་ཡོད་ད་ལབ་ནས་སྲིད་ཟུར་བློ་བཟང་སེང་གེ་གིས་ཉི་མ་ལབ་ཡོད་རེད་དེ། དེ་ཡིན་དུས་ཙམ་པ་ལ་ཁྱོད་རང་ཚོ་དངོས་གནས་ཁོ་རང་བོད་སྤྱི་པ་དང་རྩ་དོན་ལ་ཕན་ཐོགས་ཀྱི་མེད་པ་དེ་གསལ་པོ་རེད་ད། གསལ་པོ་རེད། ཡིན་ནའི་ཁྱོད་རང་ཚོ་ལྟོ་གྲོད་ཁོག་གང་གི་དོན་དག་ང་ཚོས་ཁྱོད་རང་ཚོ་ལ་གྲོད་ཁོག་སྒང་ལ་གདོང་རྒྱག་མ་ཞུས་འདིར། ད་ཁྱོད་ཚོ་སྣང་བ་གང་དྲན་མང་པོ་མ་བྱེད། ད་རིང་འདི་ལ་རོ་རྒྱལ་བ་རིན་པོ་ཆེ་ལ་འདི་འདྲའི་མཚན་སྨད་བྱས་ནས་འཛམ་བུ་གླིང་ལ་དགོངས་དག་ཞུ་དགོས་ཡ་དེ་ཁྱོད་ཚོས་བཟོས་སོང་ད། ཅིག་གལ་ཆེན་པོ་ཅིག་ངས་ཁྱོད་རང་ཚོ་ལ་ལབ་འོ། ཁྱོད་ཚོས་བཟོས་སོང་། རོ། ཇོ་རིན་པོ་ལ་ཡིན་ད། ཁྱོད་ཚོ་བི་ཌི་ཡོ་ག་བ་ག་ས་ལ་རྒྱབ་གང་བྱུང་མང་བྱུང་ག་རེ་རྒྱག་དགོས་ཡོད་ག་རེ་སྟོན། ཁྱོད་རང་ཚོ་མི་ཁ་ཤས་ཅིག་ལྟ་ཡ་ཅིག་ད་ཁྱོད་རང་ཚོ་ལ་ཅིག་པེ་ཤ་ཏོག་ཙམ་ཅིག་བབ་ཡ་གི་ཆེད་དུ་རོ། འདི་འདྲའི་བྱས་ནས་བོད་པ་མི་ལ་རྨ་ཁ་བཟོས་སོང་ད་རིང་། འོ་འདི་ཡིན་དུས་ཙམ་པ་འདི་ཚོ་རིགས་འདི་ཚོ་ལ་མཚམས་འཇོག་བྱེད་དགོས་ཡ་ཅིག་དང་སོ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 ་ནོར་འཁྲུལ་འདི་ལ་ཁས་ལེན་བྱེད་དགོས་ཡ་ཅིག་དང་བོད་པ་གཉིས་མ་གི་བོད་པ་དེ་རེད་ཡོད་མ་རེད་ལྟའོ། དུས་ཚོད་ཕྱི་རྒྱལ་ཁག་ལ་སླེབས་ས་ཆ་ཡག་ས་ལ་སླེབས་མི་འདུག་ཡ། དངོས་གནས་ཁོ་རང་བོད་པ་ཚང་མ་འཛམ་བུ་གླིང་གི་གནས་ཚད་ཚང་མ་སླེབས་ཚར་སྐྱོ་རོ། གཉིས་མ་ནང་བཞིན་མགོ་སྐོར་གཡོག་ཐུབ་མ་རེད་ད། སྐུ་ངོ་ལགས་ཀྱིས་ག་བ་ཤོག་ལབ་ན་མི་འདུག་ཡ། འགྲོ་བསྡད་ཡ་གི་ས་ཆ་དེ་ད་ལྟ་ཆགས་ཡོད་མ་རེད་ད། གོ་ཚོད་སོང་། སྐུ་ངོ་ལགས་ད་ལགས་སོ་ལགས་སོ་ལབ་ནས་ཚང་མ་གཞིས་ཆགས་ནང་ལོགས་ལ་ཅིག་གི་རྐུབ་བཀྱག་འགྲོ་བསྡད་ཡ་དེ་འོ་འདི་ཆགས་ཡོད་མ་རེད་ད། འོ་འདི་ཧ་གོ་བ་བྱེད་དགོས་རེད་དོན་དག་རྡོག་རྡོག་ཡིན་ནའི་ད་དོན་དག་གཉིས་པ་དེ་ལ། དོན་དག་གཉིས་པ་དེ་ལ་གལ་ཆེ་ཤོས་ཅིག་ལ་ང་ཚོ་རྒྱལ་བ་རིན་པོ་ཆེ་ལ་ཨ་ནི་དངོས་གནས་ཁོ་རང་ཕྱི་རྒྱལ་མི་ཡིན་ན་འདྲ། རོ། ཐག་ཉེ་བོ་བཏང་ཡ་དེ། དམིགས་བསལ་གྱི་ཕྱི་རྒྱལ་ཁག་དང་དེ་ཚོ་གི་རིགས་དེ་ཚོ་ང་ཚོ་བོད་པ་མ་ཡིན་པའི་གི་དེ་ཚོ་ཐག་ཉེ་བོ་བཏང་ནས། ཨ་ནི་རྒྱལ་བ་རིན་པོ་ཆེ་མཉམ་དུ་ལ་ཧག་བྱེད་ཡ་འདྲ་བོ་དང་འཐམ་ཡ་འདྲ་བོ་དང་སྤུ་གུ་ཡིན་ན་འདྲ་སུ་མོ་སུ་ཡིན་ན་འདྲ་འདིའི་རིགས་དེ་མཚམས་འཇོག་བྱེད་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་རོ་ཡ། དངོས་གནས་ཁོ་རང་། འདིའི་རིགས་དེ་མཚམས་འཇོག་བྱེད་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་ང་ཚོ་བོད་པ་ལ་ག་འདྲ་བྱེད་ཀྱི་ཡོད་འཐེན་འགྲོ་གི་ཡོད་བ། རྒྱལ་བ་རིན་པོ་ཆེ་མཇལ་ཁ། ང་རང་གི་ལོ་མང་པོའི་རིང་ལ་རོ་ངས་འདི་ག་དུས་ཡིན་ན་བསམ་གྱི་ཡོད། རྒྱལ་བ་རིན་པོ་ཆེ་མཇལ་ཁ་ཅིག་འགྲོ་དུས་ཙམ་པ་ལ་ཅིག་བྲེལ་ལ་འགྲོ་ཅིག་ཁ་བཏགས་ཅིག་ཡར་འཁྱེར་འགྲོ་གི་ཡོད་ན་ཁ་བཏགས་དེ་ཚོ་ཕེད་ཁོ་རང་མགོ་ལ་ཚུར་གཡོག་ཡོང་ཡ་འདྲ་བོ་དང་ཅིག་འདུག་ཨ། ཕྱག་མཛོད་དང་དེ་ཚོ་གི་བྱེད་སྟངས་ཅིག་ཡོད་རོ། ང་ཚོ་ཕྱག་མཛོད་ཀྱི་ལག་པ་ནས་ཁ་བཏགས་གྱོན་ག་སླེབས་ཀྱི་ཡོད་མ་རེད་བ་ཡ། རོ་ཡ། རྒྱལ་བ་རིན་པོ་ཆེ་ལ་དུས་ཚོད་ཅིག་མི་འདོད་ཅིག་དང་འཐེན་འགྲོ་གི་འདུག་མི་རྒན་གོག་ཡིན་ན་འདྲ་སྤུ་གུ་ཡིན་ན་འདྲ་ཞེ་པོ་འཐེན་གྱི་འདུག་རྒྱུག་རྒྱུག་མདོག་མདོག་བྱས་ནས་མི་འདོད། འདི་ཚོ་རིགས་དེ་ཅིག་ཕྱི་རྒྱལ་མི་དེ་འདྲ་ལ་དཔེ་འཐམ་བཅུག་གང་བྱུང་མང་བྱུང་བྱེད་བཅུག་གི་འདུག་འདི་ཚོ་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། ཏག་ཏག་ཅིག་བསྡད་ཀྱི་མི་འདུག་རྒྱལ་བ་རིན་པོ་ཆེ་ལ་དད་པ་ཆེ་ཤོས་ང་ཚོ་བོད་པ་ལས་ལྷག་ག་ཡོད་མ་རེད། རོ། འཕགས་པ་སྤྱན་རས་གཟིགས་རོ། འཕགས་པ་སྤྱན་རས་གཟིགས་ཀྱི་དམིགས་བསལ་གྱི་བོད་ལ་རོ། ཁས་ལེན་དམ་བཅའ་བྱེད་བཞག་རྒྱུ་ཡོད་རོ། བོད་དང་བོད་མི་མང་འདི་ལ་རོ། འཕགས་པ་སྤྱན་རས་གཟིགས་འབྲེལ་བ་ཆེ་ཤོས་རེད། འདི་ཧ་གོ་དགོས་རེད་ད་རོ། སྤྱན་རས་གཟིགས་ཀྱི་དམིགས་བསལ་གྱི་རོ། བོད་རང་ལ་འབྲེལ་བ་ཞེ་པོ་ཆེན་པོ་རེད་བ། འདི་ཧ་གོ་དགོས་རེད་ད་རོ། འདི་ཡིན་དུས་ཙམ་པ་ལ་ང་ཚོ་བོད་པ་མཇལ་ཁ་བཏང་དུས་ཙམ་པ་ལ་དཀོན་མཆོག་གསུམ་ཌིས་རེ་སི་པེག་མང་པོ་མ་བྱེད་ན་ཡག་པོ་ཡོད་རེད་བསམ་གྱི་འདུག་རོ་ཡ། རྒྱལ་བ་རིན་པོ་ཆེ་གི་ཚང་མ་ལ་ཐུགས་བརྩེ་བ་བྱིན་རླབས་ཚང་མ་གཅིག་པ་ཡོད་རེད། འཛམ་བུ་གླིང་འདིའི་སྟེང་ལ། ཡིན་ནའི་ཅིག་ལས་བྱེད་དང་ཕྱག་མཛོད་དེ་ཚོ་གི་ཞེ་པོ་ཅིག་བྱེད་ཡོང་གི་འདུག་དེ་ང་ཅིག་སྣང་བ་ཅི་ཡང་འགྲོ་གི་མི་འདུག་དྲང་པོ་ལབ་དགོས་རེད་བ། དེ་ཚོ་རིགས་དེ་ཚོ་དེ་མཚམས་འཇོག་བྱེད་ན་ཡག་པོ་ཡོད་རེད། ཚང་མ་བཏང་སྙོམས་བྱེད་ན་ཡག་པོ་ཡོད་རེད་རོ་ཡ། འོ་འདི་རེད་ད། གནད་དོན་འདི་འདྲ་བཟོས་སོ། འདི་ཡིན་དུས་ཙམ་པ་ལ། སྐུ་སྒེར་ཡིག་ཚང་གི་བོ་སི་ཟམ་གདོང་རིན་པོ་ཆེ་ཡིན་ན་འདྲ་དགོངས་པ་ཞུ་དགོས་རེད་ད་རོ་ཡ། ང་ཚོ་དེ་འདྲའི་གི་ནོར་འཁྲུལ་དེ་ཚོ་རོ་ད། གོང་ས་མཆོག་དགུང་ལོ་འདི་ག་སླེབས་ཚར་བ་ར་ཅིག་ཡིན་ན་རོ་དྲང་པོ་ལབ། ད་དེ་ཚོ་ལ་ཅིག་ང་ག་ལབ་དགོས་རེད། ངས་ཁྱོད་རང་ཚོ་ཟམ་གདོང་རིན་པོ་ཆེའི་སྐོར་ལ་ལབ་དུས་ཙམ་པ་ལ་ངས་ཆོས་ཕྱོགས་སྒང་ལ་ངས་གང་དགོས་ཅིག་བཤད་ཡ་མེད་ད། མཁས་པ་རེད། ཚང་མ་ཁྱོད་རང་ཚོ་གི་ག་རེ་ཡིད་ཆེས་བྱེད་ཀྱི་ཡོད་པ་ནང་བཞིན་ཚང་མ་ངས་ཡིད་ཆེས་བྱེད་འོ། རོ་ཆོས་ཕྱོགས་ཐོག་ལ་བླ་མ་རྩ་ཆེན་པོ་ཤེས་ཡོན་ཡོད་མཁན་མཁས་པ་ཚང་མ་ངས་ཀྱི་ཁས་ལེན་བྱེད་འོ། རོ་ཡིན་ནའི་ཆབ་སྲིད་ཀྱི་སྟེང་ལ་རོ་ང་དངོས་གནས་ཁོ་རང་དྲང་པོ་ལབ་འོ། ཆབ་སྲིད་ཀྱི་སྟེང་ལ་རོ་ཡིད་ཆེས་བྱེད་ཡས་ལ་དང་པོ་ཆབ་སྲིད་ཀྱི་རྒྱབ་རྟེན་ཁོ་རང་མེད་སྐྱོ་གི་མི་ཅིག་ལ་ཆབ་སྲིད་ཡག་པོ་ཡོད་རེད་ག་འདྲས་ལབ་ཤེས་ཀྱི་རེད་རོ་ཡ། ཆབ་སྲིད་སྒང་ལ་སྲིད་སྒང་ལ་སློབ་སྦྱོང་ཅི་ཡང་མ་བྱེད་རྒྱུ་མི་གཅིག་སྒང་ལ་ཆབ་སྲིད་ཡག་པོ་ཡོད་ལབ་ཤེས་མ་རེད་བ། དེ་འདྲ་ཡིན་དུས་ཙམ་པ་སྲིད་སྒང་ལ་སློབ་སྦྱོང་ཅི་ཡང་མ་བྱེད་རྒྱུ་དེ་གི་སྲིད་སྒང་ལ་ནོར་འཁྲུལ་ཤོར་གོ་རེད་བ་ཡ། དེ་འདྲ་ཡིན་དུས་ཙམ་པ་ལ་འདི་སྲིད་སྒང་ལ་ང་ངོས་ལེན་མེད་ལབ་ཡ་དེ་ཁྱོད་རང་ཚོ་རྒྱལ་བ་ལྔ་པ་དང་ཟླ་བ་ལྔ་པ་གཉིས་མ་ནོར་རོགས་གྱིས། འདི་ངས་དཔེ་གལ་ཆེན་པོ། ད་སློབ་སྦྱོང་ཡོད་ནས་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་དོན་དེ་ངས་གཞོན་སྐྱེས་ཡིན་ན་འདྲ་རྒན་པ་ཡིན་ན་འདྲ་ཚང་མ། དངོས་གནས་ཁོ་རང་ལག་པ་གཡུག་ཤེས་མཁན་ཡིན་ན་འདྲ་ཁ་ནས་བཤད་ཤེས་མཁན་ཡིན་ན་འདྲ། ཨ་ནི་སྐད་རིགས་ག་རེ་སྒང་ལ་ཤེས་ཀྱི་ཡོད་ན་འདི་ཚང་མ་སྒང་ལ་ཁྱོད་རང་ཚོ་གིས་ད་རིང་འདི་ལ་རྒྱལ་བ་རིན་པོ་ཆེ་འདི་ ཨ་ནི་ང་ཚོ་ཐུགས་ཀྱི་བརྩེ་བ་དེ་འཛམ་བུ་གླིང་མི་གཅིག་གཅིག་ཡིན་ན་ག་ཚོད་ཡོད་དང་མ་ཡོད། རེད་བ། རྒྱལ་བ་རིན་པོ་ཆེ་འཛམ་བུ་གླིང་འདིའི་ནང་ལོགས་ལ་ཐུགས་ཀྱི་དམ་བཅའ་དེ་ཚོ་ག་རེ་ཡིན་མེད། འདི་ཚོ་འགྲེལ་བཤད་རྒྱག་དགོས་ཀྱི་རེད། ཐུགས་ཀྱི་དམ་བཅའ་ཧ་གོ་མ་གོ་ན་ད་རིང་སྦྱང་ཡའི་དུས་ཚོད་རེད། རེད་བ། དུས་ཚོད་སྡུག་ཅག་དེ་འདྲ་ཤར་སྲིད་ཀྱི་རེད་ང་ཚོ་ལ། རེད་བ། འདི་ཚོ་ཚང་མ་མི་མང་ལ་འགྲེལ་བཤད་རྒྱབ་པ་ར་ཅིག་ཡིན་ན། མི་མང་མགོ་ཚོས་མཁན་དེ་གིས་ཚོས་ཀྱི་རེད། རེད་བ། ཨ་ནི་སོ་སོ་གི་ལེ་ཝལ་སྒང་ལ་མི་མང་འདྲེ་འདྲ་བོ་ཅིག་ཡོད་ན། སོ་སོ་འདྲེ་འདྲ་བོ་ཅིག་ཡོད་ན་འདི་ནང་བཞིན་འདྲེ་འདྲ་བོ་ལན་རྒྱག་ཡ་རེད། ཡག་པོ་ཡོད་ན་ཡག་པོ་ལ་དཔག་པའི་ལན་རྒྱག་ཡ་རེད། ཨིན་ཊེ་ལི་ཇེན་ཡོད་ན་ཨིན་ཊེ་ལི་ཇེན་ལ་དཔག་པའི་ལན་རྒྱག་ཡ་རེད། ད་རིང་འདི་ལ་ལག་པ་རིལ་རིལ་ཡིན་ན་འདྲ། ང་ཤེས་ཀྱི་མེད། ང་ཤེས་ཀྱི་མེད་མི་འདུག་ཨེ། འོ་ན་དེ་ལ་དེ། Welcome to Sonolux Universe. སྐུ་མཁྱེན་ཚེ་རིང་ཡང་ཁྱོད་དེ་སླེབས་ཚར་མེད། མ་བྱེད་དུ་ལོ་ཚེ་རིང་། Okay, I wanna hug you. Sorry, Abba. ཨོ། དགོངས་དག་ལབ་ད། དགོངས་དག། ཨོ། ཡ་ཡ། འོ་ནི་འདི་རེད། འདི་ཚོ་གལ་ཆེན་པོ་དཔེ་རེད་ཤག་རོ་ཡ། འདི་འགྲེལ་བཤད་རྒྱག་དགོས་ཡ་གལ་ཆེན་པོ་རེད། འདི་ཕྱི་ནས་ངས་ལབ་ཡོད་ད། ཟམ་གདོང་རིན་པོ་ཆེ་གིས་ཨ་ནི་ད་རིང་ད་བོ་སི་ཡིན་པ་ར་ཅིག་ཡིན་ན། སྐུ་སྒེར་ཡིག་ཚང་གི་བོ་སི་དེ་ཟམ་གདོང་རིན་པོ་ཆེ་ཡིན་པ་ར་ཅིག་ཡིན་ན། ད་རིང་རྒྱལ་བ་རིན་པོ་ཆེ་འཛམ་བུ་གླིང་ལ་དགོངས་དག་ཞུ་དགོས་ཡ་དེ། འགན་འདི་འཁྱེར་དགོས་རེད་ད། ང་ཚོ་བོད་པ་ཚང་མ་སེམས་པ་ལ་རྨ་ཁ་བཟོ་ཡ་དེ་འགན་འདི་འཁྱེར་དགོས་རེད་ད། རོ། འདི་གལ་ཆེན་པོ་དཔེ་གཏོང་གི་འདུག་ཨ་ནི་Voice of America ཁྱོད་རང་ཚོ་གི་སྒང་ལ་འགན་འཛིན་སུ་ཡིན་པ་ར་ཅིག་ཡིན་ན། ཡོང་འདི་འགན་འདི་འཁྱེར་དགོས་རེད། འགན་འཁྱེར་སྟངས་ཀྱི་འཁྱེར་ལུགས་འགྲོ་སྟངས་ཡག་ཤོས་དེ་རྩ་དགོངས་ཞུ་ཡ་དེ་རེད། སོ་སོ་དགོངས་པ་ཞུས་ནས་ད་རིང་ངའི་ནོར་འཁྲུལ་ཆགས་སོང་། འདི་ཉེས་པ་ང་རང་ཉེས་པ་འདི་ཡིན་ལབ་ནས་དགོངས་པ་ཞུ་ཐུབ་དགོས་རེད། ད་འདི་མ་བྱས་ན་ཨ་ནི་ཆོ་ཡོད་མ་རེད། ད་དྲང་པོ་ལབ་རོ། ཡ་ཡ་ཚང་མ་ལོ་ཚེ་རིང་དགའ་ཤོག་བཱའི་བཱའི།